དེ་འདྲའི་གི་སྐྱེ་བ་ཅན། དེའི་དབང་གིས་ཨ་ནི་པའི་གང་སྣང་ཐམས་ཅད་ལ་ཅིག་སོ་སོ་གི་རེ་བའི་རེ་བ་ཡིན། རེ་བའི་ཞགས་པ་ཟེར་ན་དེ་ལ་པའི་འདོད་པ་དང་རེ་བའི་གི་འདོད་ཆགས་ཀྱི་ཞགས་པ་པའི་མང་པོ་ཞིག་གིས་བཅིངས་ནས་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་ནི་མྱོང་བསྡད་བཞིན་འདུག་བ་ཟེར། དེ་འདྲའི་གི་དཀའ་ངལ་མྱོང་ཐོག་གི་ཚུལ་དེ་གི་སེམས་ཅན་ཐམས་ཅད་དེ་མ་ལུས་པ་རིས་སུ་མ་ཆད་པ་ཀུན་ལ་མཉམ་པ་ཉིད་པའི་ཐུགས་རྗེ། དེའི་དབང་གིས་ཨ་ནི་ཁྱེད་རང་མངོན་པར་རྫོགས་པའི་སངས་རྒྱས་ས་རེད། ལྷོད་ལྷོད་སུ་བསྡད་མི་བསྡད་པ་དེ་ཐུགས་རྗེའི་དབང་གིས་ཁོ་ཚོ་ཡང་ཉིད་ཀྱི་སྐུ་དངོས་སུ་བྱས་པའི་ཨ་ནི་བླ་ན་མེད་པའི་མྱ་ངན་ལས་འདས་པའི་གོ་འཕང་ལ་ཡང་ཁྲིད་པར་མཛད་ཀྱི་རེད་བ་ཟེར། རེད་བ། མྱ་ངན་འདས་པར་བཀྲི་བར་མཛད། ད་མདོར་ན་འདིའི་རྡོག་རྡོག་དེ་ཅི་འདྲ་ཞིག་གསུངས་བཞག་འདུག་ཟེར་ན། ད་དེའི་གོང་དུ་སྟོན་པ་བཅོམ་ལྡན་འདས་ཀྱིས་གཤེན་སྐུ་གཟུགས་ཀྱི་ཡུལ་དེ་སྐུ་དེ་གཅིག་གི་སྐུ་བཞིའི་གོ་འཕང་ཡང་མངོན་དུ་བྱེད་སྟངས་བཤད་རེད་བ། སྐུ་བཞིའི་གོ་འཕང་མངོན་དུ་བྱས་ཚར་རེད་ན། ད་ཁོ་རང་སྐུ་བཞིའི་གོ་འཕང་མངོན་དུ་བྱས་ཚར་རེད། རང་བཞིན་སྐུ་བཞིའི་གོ་འཕང་མངོན་དུ་བྱས། གཤེན་སྐུ་གཟུགས་ཡུལ་དེ་སྐུ་དེ་མཆོག་རང་ཉིད་ཡོངས་སུ་རྫོགས་ཚར་རེད། ད་ལྷོད་ལྷོད་སུ་བསྡད་བསྡད་མ་རེད་ཟེར་གི་ཡོད། ག་རེ་ཟེར་ན། ནམ་མཁའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་ཐུགས་རྗེ་ཆེན་པོའི་གི་དབང་གིས་རང་ཉིད་གང་གིས་གི་མངོན་དུ་བྱེད་ཡག་གི་གཤེན་སྐུ་གཟུགས་ཡུལ་དེ་སྐུ་དེ་གི་གོ་འཕང་རིན་པོ་ཆེ་དེ་ལ་གདུལ་བྱ་རྣམས་ཀྱིས་གང་ལ་གང་འདོད་ཀྱི་ཚུལ་གྱིས་རེད་བ། ཆེད་བསྟན་ནས་ཡང་མྱ་ངན་ལས་འདས་པའི་གོ་འཕང་དེ་ལ་ཡང་བསྐྲུན་པར་མཛད་ཀྱི་ཡོད་རེད་ཟེར་ན། རྡོག་རྡོག་དེ་ཤོ་ལོ་ཀ་གཅིག་དེ་དེ་གསུངས་ཡོད་རེད་བ། ད་འདི་ཚིགས་བཅད་བཟོ་གི་རེད་ན་དེ་ལ་ང་ཚོ་འདྲ་མི་འདྲ་ན་ཆོག་འགྲོ་གི་རེད་བ། དེ་མདོ་རྡོག་རྡོག་དེ་གསུངས་བསྡད་ཡོད་རེད་བ། ད་འདི་ས་བཅད་བཞི་པ་དེ་རེད། ད་སྟོན་པ་བཅོམ་ལྡན་འདས་སྐུ་ལ་ཉེ་རིང་མེད་པའི་བརྩེ་བ་ཐུགས་རྗེ་ཆེན་པོའི་དབང་གིས་གདུལ་བྱ་རྣམས་ཀྱི་སྐབས་དང་དུས་ལ་འཚམས་ནས་གང་ལ་གང་འདོད་ཀྱི་ཚུལ་གྱིས་མཐར་རང་ཉིད་ཀྱིས་མངོན་དུ་བྱེད་ཡག་གི་སངས་རྒྱས་ཀྱི་གོ་འཕང་དེ་ལ་ཡང་བསྐྲུན་པར་མཛད་པ་ཡིན་ན། དེ་ལ་ད་གིན་གོང་དུ་རགས་ཙམ་བཤད་ཚར་བ་ཡིན་བ། ཨ་ནི་སྟོན་པ་གཅིག་གི་སྐབས་གཞན་དུ། ཨ་ནི་གཅིག་གནས་སྐབས་གཞན་གྱི་སྐབས་ལ་ཨ་ནི་གདུལ་བྱ་རྣམས་ལ་མཐར་ཐུག་གི་ཐར་པ་གསུངས་ཡོད་པ། མཐར་ཐུག་གི་བྱང་ཆུབ་གསུངས་ཡོད་པ། དེ་ལ་དེ་འདྲའི་གསུངས་ཡ་དེ་ག་རེ་རེད་ཟེར་ལབ་ཡོང་ད། ད་དེ་གསུངས་པ་དེ་གདུལ་བྱ་འདུལ་བའི་ཐབས་མཁས་ཀྱི་དབང་གིས་རེད་མ་གཏོགས། ད་དེ་ན་མཐར་ཐུག་གི་ཐར་པ་དང་མཐར་ཐུག་གི་ཐབས་ཤེས་གཅིག་ལས་མ་གཏོགས་ཡོད་མ་རེད་ཟེར་དེ་ད་མ་བསྟན་ཡོང་གི་རེད་བ། དེ་བསྟན་རེད། མཐར་ཐུག་ཐར་པ་གཅིག་ཏུ་འགྲོ་ད་འདི། གང་ཕྱིར་འདི་ན་དེ་ཉིད་ཤེས་ལས་དྲི་མ་མཐའ་དག་སེལ་བ་ནི། སླུ་ཞིང་གཞན་མིན་ཆོས་རྣམས་དེ་ཉིད་རྣམ་འབྱེད་ཡན་ལག་གོ་བསྟན་མི་ཤེས། དེ་ཉིད་ཡིན་ཕྱིར་བློ་གྲོས་འདི་ཡང་ཐ་དད་འགྱུར་བ་མ་ཡིན་པ། དེ་ཡི་ཕྱིར་ན་ཁྱེད་ཀྱིས་འགྲོ་ལ་ཐེག་པ་མི་མཉམ་དབྱེར་མེད་དེ། ད་འདི་ཤོ་ལོ་ཀ་གཅིག་པོ་འདི་ད་ཧ་ཅང་གི་ངས་གནད་འགག་ཆེན་པོ་སྤྲང་མོ་ངོ་མ་ཞིག་འགོད་བསམ་འདི་རེད་བ། ལྷག་པར་དུ་རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་མཁན་ཞིག་ངོས་ནས་སྐད་ཆ་བཤད་ན་འདི། ཡང་ནས་ཡང་དུ་བསམ་བློ་གཏོང་དགོས་ངེས་ཅན་དང་། འདི་ཡང་ནས་ཡང་དུ་འདི་སྐོར་ཞིབ་འཇུག་བཟོ་གི་ཡ་ཞིག་བསྟན་ཏེ་ཆགས་བཞག་སོང་། འདི་ཚིག་དེ་ཤོ་ལོ་ཀ་གཅིག་དེ། འདི་ཤོ་ལོ་ཀ་གཅིག་དེ་མ་ཎི་ནས་བཟོས་ནས་འདི་གི་དོན་དག་དེ་ཅི་ཤེས་པ་ཡིན་ལབ་ཉན་དགོས། འདི་ཉན་པ་ཡིན་ན་འདི་ཤོ་ལོ་ཀ་གི་ལྟ་སྟངས་དེ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་ཐུན་མོང་མ་ཡིན་པའི་བཞེད་སྲོལ་དེ་འདི་ཤུགས་རྐྱེན་ཆེན་པོ་སྤྲད་ཡོད་འདི། དེ་རེད་བ། སྐད་ཆ་འདི་གཞན་པ་དཔེ་འདི་དང་ཁོ་རྒྱ་ཆེ་ཤུགས་ཆེན་པོ་སླེབས་གི་འདུག་བ་འདི། རེད་བ། འདི་དཔེ་ངན་པ་འདུག་དྲན་འདུག་ཡིན་ན་ང་ཚོ་ག་རེ་ཟེར་ཟེར་ན། དཔེར་ན། རིགས་ཅན་གསུམ་ལ། དགག་བྱའི་ལྟ་བ་ལ། དམན་མཆོག་དང་སྤང་བྱའི་གཙོ་བོ་ལ་མ་འདྲ་བ། དངོས་སྟོབས་ཀྱི་སྐབས་སུ་གསུམ་ཡོད་རེད་བ། ཉོན་མོངས་ཤེས་བྱ་ལམ་གསུམ་གྱིས། ཉམས་ཤིང་ལྷག་མ་གསལ་རིག་སྟེ། རྒྱལ་སྲས་རྣམས་ཀྱིས་དག་པ་སྟེ། སངས་རྒྱས་རྣམས་ཀྱིས་ཕྱིར་དག་པ་ཟེར། ཐེག་པ་གསུམ་པོ་དེ་ལ་དགག་བྱའི་ལྟ་བ་ལ་ཡང་ཨ་ནི་ཅིག་དམན་མཆོག་ཡོད་རེད། དེ་ལ་བརྟེན་ནས་སྤང་བྱའི་སྒྲིབ་པ་ལ་ཡང་ཕྲ་རགས་ཀྱི་མི་འདྲ་བ་ཡོད་རེད། དེ་ལ་བརྟེན་ནས་བྱང་ཆུབ་དེ་ཡང་ཨ་ནི་ཆུང་འབྲིང་ཆེ་གསུམ་གྱི་ཐོག་ཐོག་ཡོད་རེད་ཟེར་ནས། དེ་དངོས་སྟོབས་རྒྱན་གྱི་རྗེ་བཙུན་བྱམས་པ་མགོན་པོའི་དངོས་སྟོབས་རྒྱན་གྱི་ནང་ཁ་གསལ་པོ་གསུངས་འདུག་བ། ཉོན་མོངས་ཤེས་བྱ་ལམ་གསུམ་གྱིས། ཉམས་ཤིང་ལྷག་མ་གསལ་རིག་སྟེ། རྒྱལ་སྲས་རྣམས་ཀྱིས་དག་པ་ཡི། སངས་རྒྱས་རྣམས་ཀྱིས་ཕྱིར་དག་པ་ཟེར་ཁ་གསལ་པོ་གསུངས་ཡོད་རེད་ད། ཁ་གསལ་པོ་གསུངས་ཡོད་ཙང་འཇམ་མགོན་བླ་མ་རྗེ་བཙུན་ཙོང་ཁ་པའི་གི་ཨ་ནི་ཅིག་བཞེད་སྲོལ་ནང་ལ་རིགས་ཅན་གསུམ་པོ་གི་དེ་ལ་ལྟ་བ་ལ་ཨ་ནི་ག་རེ། དགག་བྱའི་ལྟ་བ་ལ་དམན་མཆོག་རིམ་པ་གཅིག་མེད་པ་ཚང་མ་ཆོས་རྣམས་རང་བཞིན་མེད་པའི་སྟོང་པ་ཉིད་ཀྱི་ལྟ་བ་གཅིག་རྐྱང་ཡིན་པ་གསུངས་པ་རེད། གཅིག་གྱུར་ལྟ་བ་གཅིག་རྐྱང་ཡིན་པ། རེད་བ། ལྟ་བའི་གི་ལོག་ཕྱོགས་ཆོས་རྣམས་རང་བཞིན་གྱིས་ཡོད་པ་ལྟ་བའི་གི་ཨ་ནི་འཛིན་པ་དེ་ཐེག་པ་ཆེ་ཆུང་གསུམ་གྱི་སྤང་བྱ་གཅིག་རྐྱང་ཡིན་པ་གསུངས་པ་རེད་བ། དེ་གསུངས་ཡོང་དུས་དངོས་སྟོབས་རྒྱན་གྱི་ཚིག་དེ་ཁ་ཐུག་ལས་ཁ་ཐུག་འགལ་གི་ཡོད་རེད་བ། དངོས་སྟོབས་རྒྱན་གྱི་གསུང་དེ་དང་ཁ་ཐུག་འགལ་བསྡད་ཀྱི་ཡོད་རེད། དངོས་སྟོབས་རྒྱན་གྱི་གསུང་དེ་ཁ་ཐུག་འགལ་བསྡད་ཀྱི་ཡོད་ཙང་ཆོས་ཅན་གཞན་པའི་ནང་ན་ག་དུས་ཡིན་ན་དངོས་སྟོབས་རྒྱན་གྱི་ཚིག་དེ་ཚིག་ཚུར་འགྲོ་ནས། དེ་ནས་རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་མཁན་ཞིག་ངོས་ནས་དངོས་སྟོབས་རྒྱན་གྱི་ཚིག་དེ་ཨ་ནི་ཅིག་རང་སྡེ་དབུ་མ་མན་ཆད་ཀྱི་ལྟ་གྲུབ་རེད་མ་གཏོགས་དེ་དཔལ་ལྡན་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་དགོངས་པ་མ་རེད་ཟེར་ནས་ད་རྗེ་བླ་མ་ཁོ་རང་གིས་དེ་ཤེས་བྱ་གནང་ཡོད་རེད་བ། ད་ཁོ་ཚོ་དེ་ད་ཁོ་ཚོ་གི་ངོས་ནས་ད་ཐེ་གཏོགས་ཡིད་རྒྱུ་འབྲས་དེ་སའི་སྦས་དོན་གསལ་བ་དེ་བའི་དངོས་སྟོབས་བརྒྱད་དང་དངོས་བསྟན་སྟོང་ཉིད་དེ་བའི་གི་རྩ་ཤེས་རིགས་ཚོགས་དྲུག་དེ་ཤུགས་གཅིག་དེ་ལ་གོམ་པ་གཅིག་གཅིག་ཏུ་ལས་འགྲོ་མ་ཐུབ་པ་དང་རང་གི་ལྟ་གྲུབ་རང་གི་འཛིན་སྟངས་ཀྱི་གི་བཟོ་སྟངས་ཀྱི་རེད་མ་གཏོགས་གཞི་དངོས་གནས་སུ་ལ་དངོས་སྟོབས་བརྒྱད་ནས་བཤད་ཡ་དང་། རྗེ་བཙུན་བྱམས་མགོན་གྱི་དངོས་སྟོབས་བརྒྱད་ལ་གསུང་ཡ་དང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་རིགས་ཚོགས་དེ་ལ་བཤད་ཡ་དེ་གྲུབ་མཐའ་གཅིག་གི་དུས་ལ་བཤད་པ་གཅིག་གི་དུས་ལ་ཁས་ལེན་གི་རེད། དེ་ཁས་ལེན་མ་ལ་ད་རི་བོ་དགེ་ལྡན་པའི་གི་ལྟ་གྲུབ་ཀྱི་ཤུགས་རྐྱེན་གྱི་སྒོ་ལས་ལ་ཁ་ཆོ་འཕྲུལ་ཆགས་རེད་བསམ་ནས་ཁོ་ཚོ་སྐད་ཆ་དེ་རྣ་བ་ཕྱེ་ནས་འགྲོ་གི་ཡོད་མ་རེད། ཚིག་དེ་སྒྲུང་ཞིག་ན་ནི་ག་དུས་ཡིན་ན་ཚིག་དེ་སྒྲུང་གི་རིང་ལ་ཁས་མ་ལེན་ལ་ཟེར་གྱི་ཡོད་མ་རེད། ཁས་ལེན་དུ་ན་ཡང་ཏག་ཏག་བསྡད་ཡོད་མ་རེད། དེ་ཁོ་ཚོ་གི་མཐོང་གི་མཐོང་གི་མཐོང་གི་ཡོད་ཙང་དེ་ཚིག་གནས་བཤད་དྲན་འདི་ཕར་སྒྲུང་བཞག་དེ་ཁུར་ཁ་དུས་ཧོ་ཏག་ཡིན་ན་ང་གཟིགས་ཡིན་ཟེར་ངས་འདི་སྤུས་དག་ཡིན་གི་བསམ་དེ་བཤད་ད་འདི། དེ་ཙང་འདི་དེ་འདྲའི་གི་རྒྱལ་སྤྱི་དེ་རིང་འདི་དཔེ་མི་སྲིད་གལ་ཆེན་པོ་རེད་འདི་བསམ་དེ། ད་འདི་གར་སོན་བཤད་འདི་དེ། ད་ང་ནི་དབུ་ལ་ཡོད་གོ་ཐུག་ཟེར་གི་དགོས་ཡོད་ད། ཁྱེད་ཀྱིས་འགྲོ་ལ་ཐེག་པའི་མི་ཉམས་དབྱེར་མེད་དེ་ཟེར་བ། སྟོན་པ་ཐུགས་རྗེ་ཅན་ཁྱེད་ཀྱིས། འགྲོ་བ་རྣམས་ལ། མཐར་ཐུག་གི་ཐེག་པ་མི་ཉམས་པ་དབྱེ་བ་མང་པོ་ཞིག་བསྟན་པ་མ་རེད། མཐར་ཐུག་གི་ཐེག་པ་གཅིག་བསྟན་བཞག་ཡོད་རེད་གསུངས་པ་རེད་བ། ཁྱེད་ཀྱིས་འགྲོ་ལ་ཐེག་པ་མི་ཉམས་དབྱེར་མེད་བསྟན་ཟེར་གྱི་དེ་ད་ང་ཚོ་རྩ་བའི་བྲིས་བཞག་ན་ཞིག་རེད་ད། སྟོན་པ་ཐུགས་རྗེ་ཅན་ཁྱེད་ཀྱིས། ཨ་ནི། འགྲོ་བ་རྣམས་ལ། མཐར་ཐུག་ཡག་གི་ཐེག་པ་ཟེར་དེ་ཀྱང་མི་ཉམས་པ་རྣམ་གྲངས་མང་པོ་ཞིག་ཡོད་མ་རེད། མཐར་ཐུག་ཐེག་པ་གཅིག་རེད་ཟེར་དེ་དེ་ཆགས་སོང་ང་། ད་དེར་འགྲེལ་བཤད་ཡོད་སྐད་ར་ད་མགོ་ལ་ཡོད་ཚད་རེད་བ། དེ་འདྲའི་ཡིན་ཡ་དེ་རྒྱུ་མཚན་གང་གིས་ཤེས་ཟེར་དེ་རེད་བ། གང་ཤེས་ཟེར། གང་ཤེས་ཟེར། དེ་ཡོང་གི་ཡ་རྒྱུ་མཚན་ག་རེ་རེད་ཟེར་དེ་གང་ཤེས་ཟེར་དེ་ག་རེ་བྱས་ནས་ཟེར་དེ་རེད་བ། གང་ཤེས་རྒྱུ་མཚན་གང་གིས་ཤེ་ན། འདི་ན་དེ་ཉིད་ཤེས་ལས་དྲི་མ་མཐའ་དག་སེལ་བ་ནི་སླུ་བྱེད་གཞན་མེད། ཞེས་རེད། དེ་འདྲའི་གི་བདག་ཅག་གི་བསྟན་པའི་ཆོས་ཚུལ་འདི་ན། འདི་ན་ཟེར། བདག་ཅག་གི་བསྟན་པའི་ཆོས་ཚུལ་འདི་ན་རིང་ལུགས་འདི་ན། རེད་བ། བ་ཡ། ཆོས་རྣམས་ཀྱི་རང་བཞིན་མེད་པའི་གནས་ལུགས་དེ་ཁོ་ན་ཉིད། ཐུགས་སུ་ཆུད་པ་དང་། ཤེས་པ་དང་། དེ་ཉིད་རྟོགས་སུ་གོམས་པར་བྱས་པ་ལ་བརྟེན་ནས་དེ་གི་ལྡོག་ཕྱོགས། རེད་བ། རང་བཞིན་གྱིས་ཡོད་པ་དང་བདེན་པ་ལྟ་བུའི་གི་ཨ་ནི་ཅིག་རྣམ་རྟོག་དྲི་མ་མཐའ་དག་མར་སེལ་བའི་ཐར་པའི་གོ་འཕང་ཨ་ནི་ཐོབ་ཡ་དེ་སླུ་ཞེན་པ་ཅི་ཅི་རེད། དེ་ལས་བྱང་ཆུབ་ཐོབ་ཡ་གི་ཨ་ནི་ག་རེ་ཡིན་གོ། ལྟ་བ་གཞན་ཡང་ཡོད་མ་རེད་ཟེར། གཞན་མེད། རེད་བ། གཞན་ཡོད་མ་རེད་ཟེར། ད་དེ་རྒྱུ་མཚན་ག་རེ་ཟེར་ན། ཆོས་རྣམས་དེ་ཉིད་རྣམ་འབྱེད་ཡན་ལག་གི། བསྟན་མི་ཤེས་དེ་ཉིད་ཡིད་ཀྱི་བློ་གྲོས་འདི་ཡང་ཐ་དད་འགྱུར་བ་མ་ཡིན་པ་དེའི་ཕྱིར་ན། ཟེར་དེ་རྒྱུ་མཚན་གལ་གི་འདུག་ཅི་འདྲ་ཟེར་ན་གཞི་དངོས་གནས་ཚུལ་ན་གཟོད་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཆོས་རྣམས། རང་བཞིན་གྱིས་སྟོང་པའི་གི་སྟོང་པ་ཉིད་ལ། བསྒྲུབ་བྱ་ཡུལ་གྱི་ལྟ་བ་ཟེར་འགྲིག་གི་འདུག་བསྒྲུབ་བྱ། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་རྣམ་འབྱེད་དེ་ལ་ཡང་རྣམ་འབྱེད་ཀྱི་དབྱེ་བ་མ་འདྲ་བ་ཞིག་བསྟན་གྱི་ཡིན་མི་ཤེས་ཟེར། འདི་བསྟན་དེ་བ་ས་ད་ཏ་ཏ་འདྲ་བའི་བསྟན་ན་བསྟན་དྲན་གི་འདུག་ག་རེ་བྲིས་ཤག་ས་ད་ཏ་ཏ་འདྲ་བའི་བསྟན་ན་དེ་ཅི། འདི་ས་བསྟན་ཡིན་ས་མ་རེད། འདི་ར་བསྟན་ཡིན་ས། དེ་འདྲ་ཡིན་ཙང་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་རྣམ་འབྱེད་ལ་དབྱེ་བ་མི་འདྲ་བ་ཞིག་ཨ་ནི་བསྟན་ངེས་ཞིག་ཡོད་མ་རེད། རེད་བ། ཁོ་རྣམ་འབྱེད་མི་འདྲ་བའི་གཞི་རྟེན་འདྲ་མི་འདྲ་ཁོ་བསྟན་ས་གི་གཞི་རྟེན་ག་གེ་ཡོད་མ་རེད། དེ་ཐུགས་སུ་ཆུད་པའི་གི། དེ་ཁོ་ན་ཉིད་ཐུགས་སུ་ཆུད་པའི་ཡུལ་ཅན་གྱི་ལྟ་བའི་གི་རྣམ་དཔྱོད་ཀྱི་བློ་གྲོས་འདི་ལ་ཡང་མི་འདྲ་བའི་གི་ཐ་དད་དབྱེ་བ་འབྱེད་པ་མ་ཡིན་པ་དེའི་ཕྱིར་ཟེར་གི་འདུག་བ། ད་འདི་གི་སྤུས་དག་ཅིག་འགྲེལ་བཤད་འདུག་བ། ད་ལྟ་དེ་ག་རེ་གསུང་གི་འདུག་ཟེར་ན། གནས་སྐབས། རེད་བ། ཐེག་པ་མི་འདྲ་བ་གསུམ་དང་བྱང་ཆུབ་མི་འདྲ་བ་གསུམ་གསུངས་པ་དེ་གནས་སྐབས་གདུལ་བྱ་འདུལ་བའི་རིགས་མ་གཏོགས་དངོས་པོའི་གནས་ཚུལ་ལ་མཐར་ཐུག་པའི་བྱང་ཆུབ་དང་མཐར་ཐུག་པའི་ཐེག་པ་གཅིག་མ་གཏོགས་ཡོད་མ་རེད་ཟེར་ལབ་རེད་བ། དེ་གི་འགྲེལ་བཤད་ཅི་རེད་ཟེར་ན། ཐེག་པ་གསུམ་པོ་དེ་དགག་བྱ་གི་སྟོང་པ་ཉིད་དང་དགག་བྱེད་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་ལ་ཁྱད་པར་ག་ཡང་ཡོད་མ་རེད་ཟེར་གསུངས་འདུག་བ། ཐེག་པ་གསུམ་པོ་དེ་གི་དགག་བྱ་གི་སྟོང་པ་ཉིད་ལ་ཆོས་རྣམས་དེ་ཉིད་རྣམ་འབྱེད་དབྱེ་བ་མེད་པ་དགག་བྱ་གི་སྟོང་ཉིད། དེ་དགག་བྱེད་ཀྱི་དེ་ཉིད་ཡིད་ཀྱི་བློ་གྲོས་འདི་ཡང་ཐ་དད་འགྱུར་བ་མ་ཡིན་ཟེར། དགག་བྱ་དེ་དགག་པར་བྱེད་པའི་དགག་བྱའི་ལྟ་བ་ལ་ཡང་ཐ་དད་ཀྱི་ཁྱད་པར་ཅི་ཡང་ཡོད་མ་རེད། རེད་བ། དགག་བྱ་གི་སྟོང་པ་ཉིད་ལ་མི་འདྲ་བའི་དབྱེ་བ་ཅི་ཡང་མེད། དེ་ཁོང་དུ་ཆུད་པའི་གི་ཨ་ནི་དགག་བྱའི་སྟོང་ཉིད་ལྟ་བ་ལ་ཡང་ཨ་ནི་ག་རེ་བློ་གྲོས་དེ་ལ་ཡང་མི་འདྲ་བའི་གི་ཨ་ནི་ག་རེ་ཐ་དད་ཅི་ཡང་ཡོད་མ་རེད། དེས་མ་ཚད་སྟོང་ཉིད་ལྟ་བ་དེ་ལ་བརྟེན་ནས་ཨ་ནི་ཅིག་ཁམས་གསུམ་གྱི་དྲི་མ་མཐའ་དག་སེལ་བར་བྱེད་པ་ལྷུར་ལེན་པ་ཡང་གཅིག་གཅིག་རེད། རེད་བ། བྱས་ཙང་ང་འདི་ལ་རྒྱུ་མཚན་ན་གསུམ་བཀོད་འདུག་བ། རྐང་པ་དང་པོའི་སྐབས་སུ། འདི་ན་དེ་ཉིད་ཤེས་ལས་དྲི་མ་རྟག་ཏུ་སེལ་བ་ནི་སླུ་བྱེད་གཞན་མེད་ཅེས་གཅིག་བྱས། ཕྱི་ནང་དེ་ཉིད་རྣམ་འབྱེད་དབྱེ་ལ་གི་ལྟད་མོ་ཞིག་ཡིན་ཟེར་ཏེ་གཉིས་བྱས། དེ་ཉིད་ཡིན་སྤྱོད་ལུགས་སྤྲིན་དུ་ཡི་ཐ་དད་འགྱུར་བ་མ་ཡིན་པ་དེའི་ཕྱིར་ཟེར་ཏེ་གསུམ་འདུག་བ། རྒྱུ་མཚན་ན་གསུམ་བཀོད་འདུག་རེད་བ། རྒྱུ་མཚན་དང་པོ་དེ་ཅི་འདྲ་རེད་སྐད་ཟེར་ན་སངས་རྒྱས་པའི་རིང་ལུགས་འདི་ན། སངས་རྒྱས་པའི་ཆོས་ཚུལ་འདི་ན། ཆོས་རྣམས་ཀྱི་རང་བཞིན་གྱི་སྟོང་ཉིད་ཀྱི་སྟོང་པ་ཉིད་ཐུགས་སུ་ཆུད། དེ་ཉིད་རྟོགས་ཚུལ་གང་ཅིག་འདྲིས་ནས། ཨ་ནི་དེའི་གི་ལྡོག་ཕྱོགས་བདེན་འཛིན་རྣམ་རྟོག་མཐའ་དག་སེལ་བའི་གི་བྱང་ཆུབ་ལྷུར་ལེན་པ་གཅིག་གྱུར་རེད་ཟེར་སོ། ཐེག་པ་གསུམ་པའི་གི་རིགས་ཅན་ཚང་མ་དེ་གཅིག་གྱུར་རེད་ཟེར། དེ་གཅིག་གྱུར་ཡོང་དགོས་ཡ་དེ་ག་འདྲ་རེད་ཟེར་ན་རྒྱུ་མཚན་གཉིས་པ་དེ་རེད་བ། དེ་འདྲའི་གཅིག་གྱུར་ཡོང་དགོས་ཡ་དེ་ག་རེ་ཟེར་ན་གཟོད་ནས་རྣམ་དཔྱོད་པ་ཆོས་ཐམས་ཅད་གང་ཞིག་སྟོང་པ་ཉིད་ལ་དབྱེ་བ་མི་འདྲ་བ་གཅིག་ཡོད་མ་རེད་ཟེར་ཏེ་སྐད་ཆ་གཉིས་པ་རེད་བ། ཕྱི་ནང་དེ་ཉིད་རྣམ་འབྱེད་དབྱེ་ལ་ལྟད་མོ་ཞིག་ཟེར་སྐད་ཆ་དེ་རེད་འདུག་བ། དགག་བྱ་སྟོང་པ་ཉིད་ལ་ཡང་དབྱེ་བ་མི་འདྲ་བ་གཅིག་ཡོད་མ་རེད། གཅིག་གྱུར་རེད། རྒྱུ་མཚན་གཉིས་པ་དེ། རྒྱུ་མཚན་གསུམ་པ་དེ། དེ་འདྲའི་སྟོང་ཉིད་ལྟ་བ་ཁོང་དུ་ཆུད་པའི་ཡུལ་ཅན་རྣམ་དཔྱོད་ཀྱི་བློ་གྲོས་དེ་ལ་ཡང་མ་འདྲ་བའི་གི་རྨད་བྱུང་ཐ་དད་ཅི་ཡང་འགྱུར་དུ་ཆགས་ཡོད་མ་རེད། རྒྱུ་མཚན་དེ་འདྲ་ཡིན་ཙང་ཨ་ནི། འོ་ཡ། མཐར་ཐུག་ན་མཚུངས་མེད་ཀྱི་ཐོབ་བྱ་གཅིག་པ་རེད་གསུངས་པ་རེད་བ། དེ་འདྲ་ཡིན་ཙང་ད་འདིའི་ཚིག་དེ་གི་ཤོ་ལོ་ཀ་གཅིག་པོ་དེ་གི་རིགས་ཅན་གསུམ་པོ་ལ་དགག་བྱ་གི་ལྟ་བ་དང་དགག་བྱ་གི་སྟོང་པ་ཉིད་ལ་རྨད་བྱུང་ཆེ་ནི་མེད་པ་ཞིག་གསུང་གི་འདུག་བ། བྱས་ཙང་ང་ད་ཀྱི་ཉོན་མོངས་ཤེས་བྱ་ལམ་སེལ་གྱི་ཉམས་ཤིང་ལམ་མ་སེལ་ཚིག་སྒྲོ་འདི་ཕར་དྲངས་དུས་དེ་ལས་ཏག་ཏག་ཅིག་ཁ་གཏད་གཅོག་ཐུབ་འདུག་དེ་ཡིན་ཙང་འདི་རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་གྱི་ངོས་ནས་སྐད་ཆ་བཤད་ན་འདི་ཤོ་ལོ་ཀ་གཅིག་དེ་ཧ་ཅང་གི་ཅིག་རྒྱ་ཤོས་ཟེར་ན་འདྲ། ཁུངས་གཏུགས་ས་ཟེར་ན་འདྲ། གལ་གནད་ཆེན་པོ་ཞིག་མཐོང་གི་འདུག་བ། ད་དཔལ་ལྡན་ཟླ་བ་གྲགས་པའི་གི་འདི་འདྲའི་གསུང་དགོས་ཡ་དེ། ཡང་བཅོམ་ལྡན་འདས་ཀྱི་མདོ་ཁུངས་གཏུགས་ན་དམ་ཆོས་པདྨ་དཀར་པོ་ལ་གཏུགས་བཞག་འདུག་བ། འདི་དམ་ཆོས་པདྨ་དཀར་པོའི་མདོ་དེ་ཚིག་འོག་ཏུ་དྲངས་འདུག་བ། འོད་སྲུང་ཆོས་ཐམས་ཅད་རྣམ་པ་གཉིས་རྟོགས་ན་མྱ་ངན་ལས་འདའ་བ་ཡིན་ལ། དེ་ཡང་གཅིག་ཡིན་གྱི་གཉིས་དང་གསུམ་ནི་མ་ཡིན་ནོ། དེ་འདི་ཚིག་དྲངས་འདུག་བ། རེད་བ། ད་མདོ་ཚིག་དེ། འདི་དམ་ཆོས་པདྨ་དཀར་པོའི་གི་མདོ་ཚིག་རེད་ཤག་སྤྱིར་བཏང་འདི་ད་ལྟ་དགོན་པ་ར་ས་རྩ་བཞག་པ་འདི་རྩ་བཞག་པ་རེད། ད་ག་ནང་བཞིན་རང་འགྲེལ་འདི་ཀྱི་མདོ་ཚིག་དེ་ཀྱི་ག་བ་ག་ལ་དྲངས་ཡོད་ཟེར་རེད། འདི་མདོ་ཚིག་དེ་ག་བ་ལ་དྲངས་ཡོད་རག་མ་ཤེས་ཟེར་བྲིས་འདུག་བ། རེད་བ། ཁག་མི་འདུག་བ། དེ་མདོ་ཚིག་དེ་ཚིག་ནང་བཞིན་གྱི་དམ་ཆོས་པདྨ་དཀར་པོའི་ཚིག་གི་ནང་མི་འདུག་བ། རེད་བ། དམ་ཆོས་པདྨ་དཀར་པོའི་ཚིག་ངོ་མ་ནི་ཚིག་ཇི་མ་ཇི་བཞིན་དེ་འདི་འདྲ་ཡིན་གི། ད་འོད་སྲུང་ཆོས་ཐམས་ཅད་མཉམ་པ་ཉིད་དུ་ཁོང་དུ་ཆུད་པའི་ཕྱིར་མྱ་ངན་ལས་འདའ་བས་ན། དེ་ནི་གཅིག་སྟེ་གཉིས་སུ་མེད་གསུམ་དུ་ཡང་མེད་དོ་ཟེར་འདུག་བ། དེ་ཚིག་སྦྱོར་ཏོག་ཙམ་འདྲ་གི་མི་འདུག་བ། ཚིག་སྦྱོར་ཏོག་ཙམ་མ་འདྲ་བ་ཡིན་ཙང་ཨ་ནི་འདི་ནང་བཞིན་ཚིག་སྦྱར་དེ་ལ་རག་མ་རེད་བ། རེད་བ། ཡིན་ཙང་ཡིན་གཅིག་འདི་མདོ་ཚིག་དེ་ག་རེ་གི་ཟེར་དམ་ཆོས་པདྨ་དཀར་པོ་རེད། ཚིག་དྲངས་དང་ད་སྤྱིར་བཏང་འདི་མན་ཆད་རེད། བཤད་བྱ་དེ་ཚང་མ་ལྟོས་ས་དམ་ཆོས་པདྨ་དཀར་པོ་རེད། སྐྱོན་ཅིག་ལྟོས་བྱ་འདི་ལ་མེད། འདི་མན་ཆད་གི་མཐའ་མའི་གི་མཇུག་ཚང་དེ་གི་དཔལ་ལྡན་ཟླ་བའི་གྲགས་པ་ཡོད་ལྟོས་ས་གཙོ་བོ་དེ། དམ་ཆོས་པད་དཀར་མདོར་སྐྱོན་ཅིག་ལྟོས་གསུངས་ཤག་རེད་བ། ད་འོག་དེ་ལ་དེའི་འབྲེལ་བ་ཡོང་རེད་བ། ད་དམ་ཆོས་པདྨ་དཀར་པོ་ལ་དེ་འདྲ་གསུངས་འདུག་བ། འདི་ཆོས་ཐམས་ཅད་མཉམ་པ་ཉིད་ཁོང་དུ་ཆུད་པ་ན་མྱ་ངན་ལས་འདས་འགྲོ་གི་རེད། དེ་འདྲའི་མྱ་ངན་ལས་འདས་ཡག་གི་ལྟ་བ་དེ་ལ་གཅིག་ཏུ་ཡོད་ཅིང་གཉིས་དེ་འདྲའི་གི་མ་འདྲ་བ་ག་གེ་མེད་གསུངས་འདུག་བ། དེ་ལྟ་བ་གཅིག་གཅིག་རེད། ཐ་དད་ཀྱི་བྱང་ཆུབ་གཅིག་དང་གཉིས་དང་གསུམ་ཟེར་ཡོད་མ་རེད། རེད་བ། རྒྱུ་མཚན་ཅི་རེད་ཟེར་ན་ཐ་དད་ཀྱི་མྱ་ངན་ལས་འདས་པ་གཅིག་གཅིག་རེད། ཐ་དད་ལ་མྱ་ངན་ལས་འདས་པ་གཅིག་གཅིག་ཡིན་གི་ཡག་རྒྱུ་མཚན་གྱིས་ཆོས་ཐམས་ཅད་རྣམ་པ་གཉིས་ཁོང་དུ་ཆུད་པ་གཅིག་པ་ཡིན་པའི་ཕྱིར་ཟེར་ལབ་རེད་བ། དེ་མདོ་ཁོ་རང་དེ་གསུངས་འདུག་བ། ད་ནང་བཞིན་བཅོམ་ལྡན་འདས་ཀྱིས་ཡུལ་གྱི་མདོ་དང་ཉན་ཐོས་ཀྱི་ས་ལ་ལྷག་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་གསུངས་ཡོད་རེད་བ། ཨེ་རེད། དེ་དཔལ་ལྡན་མགོན་པོ་ཀླུ་སྒྲུབ་ཀྱིས་མཚན་མ་མེད་པ་མ་གཏོགས་པ་ཁྱོད་ཀྱི་ཐར་པ་མེད་པ་ཟེར། དེ་བཞིན་ཁྱོད་ཀྱི་ཐེག་ཆེན་ལས་དེ་ནི་མཚུངས་པར་བསྟན་པར་གསུངས་རེད་བ། ད་དེ་གང་ག་ལོག་ལོག་པའི་མདོ་སྡེ་ཆེ་དེ་གང་འབྲི་ཅི་ཡོང་ཅི་རེད་འདུག་ད་དོན་ན་ཐེག་པ་གསུམ་ལ་དགག་བྱའི་ལྟ་བ་ལ་རྨད་བྱུང་མེད་ཟེར་ཞིག་དེ་དངོས་གནས་ངས་ད་གིན་བཤད་པ་ནང་བཞིན། རྗེ་བླ་མའི་གི་ཞིབ་ཆ་ཟེར་དེ་ནི་ཡ་ཡ་ཡ་ལྟོས་ནི་ཞིབ་ལྟོས་ཡ་འདུག་ཟེར་ཐེ་ཅི་རེད་བ། ད་སོ་སོ་གི་རྣམ་དཔྱོད་ཀྱིས་ཡ་སོ་སོ་གི་མཐོང་རྒྱ་ཡིན་ན་ཡ་ཡ་སོན་དུ་ཁུ་ཞིབ་ལྟོས་ཡ་འདུག་ད་དེ་འདྲའི་གསུངས་སོང་ཨ། མཐར་ཐུག་ད་མཐར་ཐུག་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་མཐར་ཐུག་ཉིད་ཀྱི་གི་སྐུ་ཉིད་ཀྱི་དངོས་སུ་གྱུར་པའི་སངས་རྒྱས་ཀྱི་སྐུ་དེ་ལ་ཡང་འགལ་གི་རེད་མ་གཏོགས། དེ་འགལ་གི་མེད་ན་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཚུལ་གསུངས་པ་དེ་དོན་མེད་ཆགས་ཀྱི་རེད། རེད་བ། འོ་དེ་སྐད་ཆ་དེ་ད་གསུངས་ཡོད། གང་ཕྱིར་འགྲོ་ལ་ཉེས་པ་བྱས་ཤིང་སྙིགས་མ་འདི་དག་ཡལ་གྱུར་པ། དེ་ཕྱིར་འཇིག་རྟེན་སངས་རྒྱས་ཞབས་ཡིན་གཏིང་ཟབ་ལམ་འཇུག་མི་འགྱུར་ཞིང་། བདེ་གཤེགས་གང་ཞིག་ཁྱེད་ལ་ཕྱག་རབ་ཐུགས་རྗེ་ཐབས་དང་ལྷན་ཅིག་པ། མངའ་དང་གང་ཕྱིར་བདག་གི་སེམས་ཅན་འགྲོ་ཞིང་ཁྱེད་ཀྱི་ཞབས་བཞིན་ཏེ་ཟེར་འདུག་བ། རེད་བ། ད་དེ། བདེ་བར་གཤེགས་པ། འདི་བདེ་གཤེགས་ཟེར་དེ་མགོ་ལ་མ་ཁུར་ན་ཡག་པོ་འདུག་སྟེ། རྐང་པ་གསུམ་པའི་གི་ཚིག་མགོ་དེ་བདེ་གཤེགས་ཟེར་གྱི་འདུག་དེ་ཧུར་མ་བསྟན། ཨ་ནི་བདེ་བར་གཤེགས་པ། ཨ་ནི་སངས་རྒྱས་བདག་གིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་ག་འདྲ་བསྐྱེད་རེད་ཟེར་ན། ནམ་མཁའི་མཐའ་ཡས་པའི་མ་གྱུར་སེམས་ཅན་ཐམས་ཅད་ཨ་ནི་ཅིག་སྡུག་བསྔལ་ཡོངས་སུ་རྫོགས་པ་ལས་སྲིད་ཞིའི་སྡུག་བསྔལ་ཐམས་ཅད་ལས་སྒྲོལ་ཏེ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་ཀྱི་ཡིན་ཟེར་ནས་ཁྱེད་ཀྱིས་ཞལ་བཞེས་དམ་བཅའ་གནང་རེད་བ་ཟེར། རེད་བ། བདག་གིས་སེམས་ཅན་སྒྲོལ་ཕྱིར་ཁྱེད་ཀྱིས་ཞལ་བཞེས་ཏེ་ཟེར། དེ་འདྲ་ཡིན་ཙང་། ད་མངོན་པར་རྫོགས་པ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་སོ་སོ་གི་མཐར་ཕྱིན་གྱི་རེད་ལ། དེ་ནས་གདུལ་བྱ་གི་རེ་སྐོང་མི་མཛད་ལྷོད་ལྷོད་བཟོ་བསྡད་གི་འདི་ཨ་ནི་དེ་ཐུགས་བསྐྱེད་ས་དེ་ཀྱི་དེ་ནི་ཚང་མ་བེད་སྤྱད་མེད་ཀྱི་ཕྱོགས་སུ་མ་རེད་པས་ཟེར་དེ་རེད་བ། དེ་འདྲ་ཡིན་ཙང་སོ་སོ་གི་ཅི་ཤེས་ཀྱི་ཟེར་ཡིད་བདེ་ཀུན་ལྡན་གྱི་རང་དོན་མཐར་ཕྱིན་རེད། དེ་ཙམ་གྱིས་མི་ཆོག་པ་ཨ་ནི་གདུལ་བྱ་ལ་མར་འཇུག་ཡོང་གི་རེད། འཇུག་གི་ཡོད་རེད། རྒྱུ་མཚན་གང་གིས་ཞེ་ན། ད་ཡིན་དེ་གང་ཞིག་དེ་སླེབས་སོང་ང་། རྒྱུ་མཚན་གང་གིས་ཞེ་ན། གང་ཞིག་འགྲོ་ལ་ཉེས་པ་ཤས་ཆེ་སྙིགས་མ་འདི་དག་ཡུད་གྱུར་པ་དེའི་ཕྱིར། འཇིག་རྟེན་སངས་རྒྱས་ཞི་ཡི་གཏིང་ཟབ་ལམ་ཀྱང་མི་འཇུག་ཞིང་། ད། འདི་འདྲ་ཟེར་ཡག་འུ་ལ་ཡག་གི་ནི་དེ་འགྲེལ་བ་རྒྱག་གི་ཡག་པོ་འདུག་ད་ཁྱེད་ཀྱིས་སྔོན་གྱི་ཐུགས་བསྐྱེད་པ་ནང་བཞིན་ལྷོད་ལྷོད་ཙམ་མི་བསྡད་པར་འགྲོ་བའི་རེ་སྐོང་ད་སྐབས་དེ་དུས་ལ་བབ་ཡོད་རེད། ད་འདི་རྐང་པ་གསུམ་པ་དེ་རྒྱུ་མཚན་གང་གིས་ཞེ་ན། ཁྱེད་ལ་འགྲོ་བ་རྣམས་ཀྱི་ཁམས་དང་མོས་པ་དང་བསམ་པ་དང་བག་ལ་ཉལ་དང་ཅི་ལ་ཅི་འདོད་གང་ལ་གང་འདོད་ཀྱི་པའི་ཤེས་བྱའི་རྣམ་གྲངས་ཅི་ཅི་ཡོད་དེ་ཐམས་ཅད་ཐུགས་སུ་ཆུད་པ་མཐར་ཕྱིན་པའི་ཁྱེད་རང་ང་རེད་བ། མི་མཁྱེན་པ་དང་མི་གཟིགས་པ་གཅིག་ཀྱང་ཡོད་མ་རེད་བ། མཁྱེན་པ་མཐར་ཕྱིན་རེད་བ། དེ་ཙམ་མ་ཡིན། འགྲོ་བ་རྣམས་ལ་ཉེ་རིང་མེད་པར་གཅིག་ཏུ་བརྩེ་བའི་ཐུགས་རྗེ་གི་ཨ་ནི་མཐའ་མཆོག་རེད་བ། དེ་ཡང་ཨ་ནི་མཁྱེན་པ་དེ་དང་ལྷན་ཅིག་ཏུ་བརྩེ་བ་མཐར་ཕྱིན་པ་དེ་མངའ་བ་རེད་བ། ཨེ་རེད། དེ་འདྲའི་མངའ་བ་ཡིན་ཙང་ཨ་ནི་འགྲོ་བ་རྣམས་ཀྱི་དཀའ་ངལ་ཉམ་ཐག་མཐོང་བཞིན་དུ་བློས་གཏོང་བཟོ་ནས་བཞུགས་ཡ་ཞིག་མ་རེད་བ་ཟེར། ད་དེ་འདྲའི་གི་ཁྱེད་རང་མཐར་ཕྱིན་བརྩེ་བ་མཐར་ཕྱིན་ཚར་རེད་ལ། ད་ནི་འགྲོ་བ་རྣམས་ལ་བདེ་སྡུག་ལ་གཟིགས་ནས་ཉིད་ཀྱི་གོ་འཕང་ལ་ཚུར་འགོད་དགོས་རེད་བ་ཟེར། འགོད་དགོས་ཟེར་ཅི་རེད་ཟེར། འགྲོ་བ་ཁ་རོ་ཅིག་ག་འདྲས་བསྡད་ཡོད་ཟེར་ན། རེད་བ། འཇིག་རྟེན། ད་ལྟ་རྐང་པ་གཉིས་པ་དེ་རེད། ད་འཇིག་རྟེན་འགྲོ་བ་རྣམས་ཀྱི་སངས་རྒྱས་ཀྱི་དེ་འདྲའི་གི་ཡེ་ཤེས་ཀྱི་སྤྱན་ཡུལ་གྱི་གཟིགས་བསྡད་ཡག་གི་རྒྱ་ཆེན་གཏིང་ཟབ་ཀྱི་གནས་སྟངས་དེ་མགོ་མི་ཚོས། གནས་སྟངས་འཇུས་མི་ཤེས། དེ་ལས་དང་ད་པའི་ཁོ་ནས་དཀའ་ངལ་རྫོགས་མཐའ་མེད་པ་ཞིག་མྱོང་བསྡད་དེ་ཡོད་རེད་བ། འཇིག་རྟེན་ན་སངས་རྒྱས་ཀྱི་དེའི་སྤྱན་ཡུལ་ཆེ་བའི་གི་གང་རྒྱ་ཆེན་གཏིང་ཟབ་ཀྱི་གནས་སྟངས་དེ་གི་མགོ་མི་ཚོས་མི་ཤེས་རྨོངས་པའི་འོག་ལ་ཚུད་དེ་སྡུག་བསྔལ་ཅི་རིགས་པ་མྱོང་བསྡད་ཡ་དེ་ག་འདྲ་བྱས་ནས་ཡོང་གི་རེད་ཟེར་ན། ད་རྐང་པ་དང་པོ་དེ། ག་འདྲ་བྱས་ནས་ཡོང་གི་རེད་ཟེར་ན། གང་ཞིག་ཟེར་ན། འགྲོ་བ་རྣམས་ལ་དེ་འདྲའི་གི་ཉེས་པ་ཡོང་གི་ཡ་གི་ཤེས་བྱའི་གི་ཕྱི་ནང་གི་རྒྱུ་མ་ཚང་མེད་པ་ཞིག་ཡོད་བསྒྲུབས་བསྡད་དེ་ཡོད་རེད་བ་ཟེར། ཅི་རེད་ཟེར་ན། དེ་འདྲའི་གི་འགྲོ་བ་རྣམས་ལ་ཉེས་ཚོགས་མ་ལུས་པ་གི་ཤེས་བྱའི་གི་རྒྱུ་རྐྱེན་སྙིགས་མ་ལྔ་པོ་འདི་དག་གི་འོག་ཏུ་ཚུད་ནས་འཁྱམས་བསྡད་དེ་རེད་བ་ཟེར་ལ། དཔེར་ན་དུས་ཀྱི་ཆ་ནས་སྐད་ཆ་བཤད་ན་དུས་ཧ་ཅང་གི་དུས་སྙིགས་མ་ལ་མར་སླེབས་ཚར་བ། ཚེ་ཡི་ཆ་ནས་སྐད་ཆ་བཤད་ན་ཚེ་ཡི་སྙིགས་མ་ཚེ་ཐུང་ཐུང་ལ་སླེབས་ཚར་བ། རེད་བ། ཨ་ནི་ཅིག་གང་ཟག་སྙིགས་མ། ད་ང་ཚོ་དེར་སོང་ནས་ད་ལྟ་མཐོང་གི་འདུག་བ། གང་ཟག་སྐད་ཆ་ཡག་པོ་བཤད་ཆོག་ས་ཅིག་ཡོད་ལ་མ་རེད་ད། མི་ཚང་མ་ལ་དུག་རྫས་བཟོ་གི་ས་ནས་ཆགས་ཚར་ད། ངས་ཁ་སང་བཤད་པ་ནང་བཞིན་གང་ཟག་དེ་གི་ཤེས་ཡོན་གྱི་ཡོན་ཏན་ལ་ཁ་སྐད་བཟོ་རུ་བཟོ་རུ་མ་རེད། ཤེས་བྱ་ལ་ད་ཅིག་དཔེ་རྡོ་བཞག་གི་རེད་བ། གང་ཟག་དེ་འདྲའི་ངན་པ་ཞིག་ཏུ་སླེབས་ཡོད་རེད་བ། ཨ་ནི་ནང་གི་ལྟ་བ་ངན་པ། ད་དཔེ་མི་སྲིད་ཀྱི་ལྟ་ངན་ས་ཡི་ལས་འདས་པ་སྤེལ་གི་འདུག་བ། ལྟ་ངན། རེད་བ། ལྟ་ངན་གྱི་གཞི་བཅོལ་ནས་ཉོན་མོངས་པའི་ད་དཔེ། ཉོན་མོངས་ཀྱི་གཅིག་གཅིག་ལས་ཤེས་ན་ཁོ་ཚོ་སྤྲང་གི་ཞིག་རེད་བ། དེ་ལྟ་བུའི་གི་ཕྱི་ནང་གི་དེ་པའི་རྒྱུ་རྐྱེན་མང་པོ་ཞིག་འོག་ལ་ཚུད་ནས་ཨ་ནི་ཉེས་པ་སྣ་ཚོགས་མྱོང་བསྡད་ཡོད་རེད་བ། དེ་འདྲའི་གི་རུ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རྒྱུ་དེ་འདྲའི་ཞིག་འོག་གི་དཀའ་ངལ་དེ་འདྲའི་ཞིག་འོག་ལ་ཚུད་བསྡད་དེ་རེད་ལ། ཁྱེད་རང་གི་སྔོན་གྱི་དམ་བཅའ་ནང་བཞིན་གྱི་བློས་གཏོང་བཟོ་གི་མ་རེད་བ། ག་རེ་ཟེར་ན་ཁྱེད་རང་ལ་མཐར་ཕྱིན་སྙིང་རྗེ་ལ་མཐར་ཕྱིན་ཡིན་ཙང་ཨ་ནི་ཡང་ཉིད་ཀྱི་ཕྱོགས་ལ་ཡང་འགལ་གི་རེད་བ་ཟེར་ཏེ་སྐད་ཆ་དེ་རྒྱུ་མཚན་སྐད་ཡོད། ད་གིན་གོང་དུ་ཡང་སྐད་དགོས་ཡག་གི་རྒྱུ་མཚན་དེ་བཤད་དེ། ཉིད་ཀྱི་གོ་འཕང་མངོན་དུ་མཛད་པ་ལ་གདུལ་བྱ་རྣམས་ཡང་ཁྲིད་གི་རེད་ཟེར་ལབ་གི་རེད་བ། དེ་ཁྲིད་དགོས་ཡག་གི་ཅི་རེད་ཟེར་ན་ཁྲིད་དགོས་ཡག་གནད་དོན་འདི་འདྲ་རེད་བ་ཟེར་ནས་དེ་རྒྱུ་མཚན་དེ་བཤད་རེད་བ། དེ་འདྲ་ཡིན་ན། ཨ་ནི་མཐར་ཐུག་ཐལ་བ་གསུམ་དུ་གསུངས་བསྡད་ཡོད་དེ་ཅི་རེད་ཟེར་ན་དེ་སངས་རྒྱས་རྣམས་ཀྱིས་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་རེད། ད་དེ་དཔེ་དུ་ཅིག་གསུངས་རོགས། དེ་བཞིན་མཁྱེན་པ་རིན་པོ་ཆེ་ཡི་གླིང་དུ་བྱ་བའི་བཤད་ཚུལ་གྱིས། ངག་དབང་ཉི་ཟེར་གྲངས་ཅན་ཡོད་པའི་བར་དུ་རྣམ་པར་བཀོད་པ། ཁྱེད་ཀྱིས་ཐེག་དམན་རྣམས་ནི་ལྷག་མ་ཉེ་བར་ཞི་བ་ཚུལ་ལ། བཞག་བཞིན་རྣམ་པར་དབེན་ལ་གོ། བློ་སྦྱོང་རྣམས་ལ་ལོགས་སུ་གསུངས་ཟེར་དེ་དཔེ་དུ་བྱས་ཏེ། དེ་འདྲའི་གསུང་གི་ཡོད་དེ་སྟོན་པ་ཐུགས་རྗེ་ཅན། གདུལ་བྱ་འདུལ་བའི་ཐབས་མཁས་རྨད་དུ་བྱུང་བའི་གསུངས་པ་ཞིག་རེད། དཔེར་ན་ཟེར་ན་ད་དཔེ་དུ་ཅིག་གསུངས་ར། དཔེར་ན། དེད་དཔོན་མཁས་པ། རེད་བ། ཨ་ནི་ཅིག་རྒྱ་མཚོ་ནང་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལེན་གར་འགྲོ་རེད། ད་ཉི་མའི་ནི་ཉི་མའི་མཚོ་གི་ནང་ལ་ཕར་འགྲོ་ཡོང་དུས་ལ་དེ་ལས་པའི་དཀའ་ལས་ཁག་ཕུ་སི་དང་རེད་བ། དེ་འདྲའི་གི་སོ་སོ་གི་རོགས་པ་དེ་གི་དེ་འདྲའི་དཀའ་ངལ་ཚུགས་ཡོང་དུས་ལ་ཨ་ནི་དེད་དཔོན་ཐུགས་རྗེ་ཅན་དེ་གི་རྒྱ་མཚོའི་ནང་ལ་གྲོང་དང་གྲོང་ཁྱེར་སྤྲུལ་ནས། རེད་བ། གཤེད་མའི་ས་ལ་སོགས་པ་གླིང་ཁ་མང་པོ་སྤྲུལ། དེ་ལ་ཁུར་གྱི་སྣང་བ་ལ་དེ་ཆང་ཆང་ནང་དུ་འདྲ་མི་འདྲ་འགྲོ། དེ་འདྲའི་བཟོ་རེད་ལ། ཨ་ནི་ཁོ་ཚོ་གི་དེའི་གི་དབང་གིས་ངལ་བ་ཉེ་བར་སེལ་འགྲོ་གི་རེད་བ། ངལ་བ་ཉེ་བར་སེལ་བའི་གི་གྲོང་ཁྱེར་ཡིད་འོང་བར་དུ་རྣམ་པར་བཀོད། དེ་ལ་བརྟེན་ནས་ད་ཁོ་རང་ཚོ་གི་བར་དུ་ངལ་བ་དེ་ཅིག་སེལ་འགྲོ་གི་རེད་བ། དེ་ལ་ངལ་བ་སེལ་རེ་ལྷ་ཡི་སྤྲུལ་པ་ཚིག་བསྡུས་ནས་དེ་ནས་ཡོངས་འཇུག་མུ་མཐུད་ནས་རིན་པོ་ཆེ་ས་གླིང་ལ་ཕར་བསྒྲལ་འགྲོ་གི་རེད་བ། དཔེ་དེ་བཞིན་དུ་ཁྱེད་ཀྱིས། ཐེག་པ་འདི་ལ། རེད་བ། སྟོན་པ་ཐུགས་རྗེ་ཅན་ཁྱེད་ཀྱིས་དཔེ་དེ་བཞིན་དུ་གདུལ་བྱ་བློ་གྲོས་དམན་པ། རྣམ་དཔྱོད་ཆུང་བ། བརྩོན་འགྲུས་ཞན་པ། སེམས་ཤུགས་ཆག་ཆུང་ཆུང་། རེད་བ། དེ་འདྲའི་གི་བློ་གྲོས་དམན་པ་རྣམས་ལ་ཨ་ནི་ངས་ཐོག་མེད་ནས་ད་ལྟའི་བར་དུ་སྲིད་པ་འཁོར་བ་ལ་འཁྱམས་བསྡད་པའི་གི་དཀའ་ངལ་སྐོར་ཚུད་བསྡད་ཡ་དེ་ཀྱི་རེ་ཞིག་གི་དཀའ་ངལ་དེ་ལས་གྲོལ་ཡག་གི་ཆེད་དུ་ཨ་ནི་བར་དུ་གྲོང་ཁྱེར་སྤྲུལ་པ་ནང་བཞིན་མཐར་ཐུག་གི་བྱང་ཆུབ་ཅིག་ཡོད་རེད་ཟེར་ནས་བསྟན་བཞག་པ་རེད། རེད་བ། དེར་བསྟན་བཞག་རེད། ཁོང་ཚོ་གི་སྲིད་པའི་གི་དཀའ་ངལ། ད་གིན་ཡིན་ན་ཚུར་ཕར་འགྲོ་བའི་དཀའ་ངལ་དེ་གྲོང་ཁྱེར་དེ་ལ་བརྟེན་ནས་ཞི་སོང་བ། ད་སྲིད་ལམ་འཁྱོལ་བའི་གི་དཀའ་ངལ་རེ་ཞིག་ང་ད་དེ་ཐེག་པ་འདི་ནི་ལྷག་མ་ཉེ་བར་ཞི་བའི་ཚུལ་ལ་ནི་བཞག་ཤིག་ཟེར་བ། དེ་འདྲ་བའི་གི་ཐེག་དམན་གི་ཐར་པ་དེ་དག་ལ་ཐེག་པ་དེ་དག་ལ་བརྟེན་ནས་སྲིད་པ་ཐོག་མེད་ནས་འཁྱམས་བསྡད་ཡོད་གི་ཨ་ནི་སྐྱེ་རྒ་ན་འཆི་གི་དཀའ་ངལ་དེ་ཅིག་ཉེ་བར་ཞི་བའི་ཚུལ་ལ་ཡང་བཀོད་བཞག་ཡོད་རེད། རེད་བ། དེ་འདྲའི་གི་སྲིད་ཞིའི་གི་རྒུད་པ་རྣམ་པར་དབེན་པ་དེ་ཙམ་ཞིག་དེ་ལ་ཡང་འགལ་ཙམ་ཞིག་དེ་ཙམ་ཞིག་མི་ཆོག་པ་སླར་ཡང་། རེད་བ། ཨ་ནི་ཤེས་ཀྱི་ཟེར། ཤེས་ཡོངས་སུ་ཟད་པ་ཉོན་མོངས་པ་ཤེས་བྱའི་སྒྲིབ་པའི་ཤེས་མ་ལུས་པ་སྦྱངས་ཏེ། ཟབ་པ་དང་རྒྱ་ཆེ་བའི་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས། མདོར་ན་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཐེག་པ་ཆེན་པོའི་ཐར་པ་ལོགས་སུ་ཞིག་གསུངས་པ་རེད་ཟེར་བ་རེད་བ། རྣམ་པར་དབེན་ལ་བློ་སྦྱོང་རྣམས་ལ་ལོགས་སུ་གསུངས། ཨ་ཡ་ད་དེ་གི་ད་དེ་ཐེག་པ་གཅིག་དེ་བསྟན་སྟངས་གསུངས་སོང་ང་། ད་རྩ་བའི་ས་བཅད་ལྔ་པ་དེ་རེད། ད་འོ་ན་སྟོན་པ་བཅོམ་ལྡན་འདས་མི་མཇེད་འཇིག་རྟེན་གྱི་ཁམས་དུ་མངོན་པར་རྫོགས་པར་སངས་རྒྱས་པའི་གི་རྣམ་པ་བསྟན་པ་དེ། གདུལ་བྱ་ཐུན་མོང་ངོ་ལ་བསྟན་པ་ཞིག་རེད་དང་། སངས་རྒྱས་དེ་སྔ་ནས་སངས་རྒྱས་པ་རེད་ཟེར་སྐད་ཆ་དེ་རེད། དེ་ད་ལྟ་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཡས་དེ་གདུལ་བྱ་ཐུན་མོང་ངོ་ལ་བསྟན་པ་ཞིག་མ་གཏོགས་སྟོན་པ་སངས་རྒྱས་ཡས་དེ་ད་བསྐལ་པ་དཔག་ཏུ་མེད་པ་དཔག་ཏུ་མེད་པ་སྔ་རོལ་ནས་སངས་རྒྱས་ཚར་རེད་ཟེར་ལ། ད་དེ་བཤད་ཡོད་དེ་ལ། མངོན་པར་བྱང་ཆུབ་པའི་དུས་ཟེར་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ཡག་གི་དུས་དེ་ག་འདྲ་ཞིག་རེད་ཟེར་གི་བཤད་རེད་བ། བདེ་བར་གཤེགས་པ་མ་ལུས་ཕྱོགས་བཅུའི་སངས་རྒྱས་ཡོད་དག་ན། ཕྲ་རགས་རྡུལ་གྱི་རྡུལ་རྣམས་རྫོགས་པ་བྱེ་བ་ཇི་སྙེད་པ། བྱང་ཆུབ་མཆོག་རབ་དམ་པར་གཤེགས་པའི་སྐལ་བ་དེ་སྙེད་དེ། གཞན་གྱིས་ཁྱེད་ཀྱི་གསུང་བ་འདི་ནི་སྙན་བརྒྱུད་མ་ལགས་སོ་ཟེར་འདུག་ད་འདི་ག་རེ་གསུང་གི་ཡོད་རེད། དུས་གསུམ་བདེ་བར་གཤེགས་པ་མ་ལུས་པ། ཨ་ནི་ཕྱོགས་གཅིག་ན་བཞུགས་པའི་གི་ཞིང་། སངས་རྒྱས་ཀྱི་ཞིང་ཡོད་རེད་བ། དེ་འདྲའི་གི་ཞིང་། ཨ་ནི་ཀྱི་སངས་རྒྱས་ཀྱི་ཡེ་ཤེས་ཀྱི། སངས་རྒྱས་ཀྱི་ཡེ་ཤེས་སྤྱན་གྱིས་གཟིགས་པའི་གི་འཇིག་རྟེན་གྱི་ཡུལ་དེ་དག་ན། ད་ལྟའི་བར་ས་ཆ་དེ་གི་ངོས་བཟུང་ས་སོང་བ། དེ་འདྲའི་གི་ཞིང་ཁམས་དེ་དག་ན་ཡོད་པའི་གི་རྡུལ་ཕྲ་རགས་རྡུལ་རྣམས། རྫོགས་པ་ཟེར་ན་ཡོད་པའི་སྐད་ཆ་རེད་ད། དེ་འདྲའི་ཞིང་ཁམས་དེ་དག་ན་རྡུལ་ཕྲ་རགས་ཀྱི་རྡུལ་གྱི་གྲངས་ཇི་ལྟར་ཡོད་པ། ཇི་སྙེད་པ། དེ་དང་། རེད་བ། མཚུངས་པ། ཨ་ནི་བྱང་ཆུབ་མཆོག་རབ་དམ་པ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཡ་དེ། མངོན་དུ་བྱེད་པའི་སྐལ་བ་དེ་ཡར་ཅིག་བརྩི་དགོས་ན། དེ་སྙེད་དང་མཉམ་པ་རེད། དེ་འདྲའི་གི་རྡུལ་དེ་འདྲའི་གི་གྲངས་དང་མཉམ་པའི་སྐལ་བ་དཔག་ཏུ་མེད་པ་དེ་འདྲའི་ཞིག་ངོས་ནས་ཨ་ནི་བྱང་ཆུབ་མཆོག་རབ་དམ་པ་དེ་མངོན་དུ་བྱས་ཚར་རེད་ཟེར་ལ། རེད་བ། ཡིན་ཀྱང་དེ་འདྲའི་གི་པའི་སྐལ་བ་དཔག་ཏུ་མེད་པ་དཔག་ཏུ་མེད་པའི་སྔ་རོལ་ལ་བྱང་ཆུབ་མཆོག་ཏུ་མངོན་དུ་བྱེད་སྟངས་དེ། དེ་ནི་གདུལ་བྱ་བློ་དམན་པ་དང་བསོད་ནམས་དམན་པ་དང་དེ་ནི་བསོད་ནམས་གཏོང་མི་ཤེས་མཁན་དེ་འདྲའི་རིགས་ལ་ཁྱེད་ཀྱི་གསུང་བ་དེ་བཤད་ས་གི་གནས་མ་རེད། བཤད་ཡག་གི་བཤད་ཡི་ཆོས་ཡ་མ་རེད་ལ། ཡིན་ཀྱང་ཁྱེད་ཀྱི་གསུང་བ་འདི་ནི་སྙན་བརྒྱུད་མ་ལགས་སོ་ཟེར། དེ་ཇི་མ་ཇི་བཞིན་ཞིག་བཤད་ན་གདུལ་བྱ་རྣམས་ཀྱི་བློ་ཡིས་ཆུད་མ་རེད་ལ། རེད་བ། སྤྱིར་བཏང་ད་འདིའི་སྐོར་དེ་ལ། འགྲེལ་བ་སོ་སོའི་གི་འགྲེལ་བ་རྒྱག་སྟངས་འདྲ་མི་འདྲ། འགྲེལ་བཤད་ཀྱི་འགྲེལ་བ་རྒྱག་སྟངས། རྗེ་བླ་མའི་འགྲེལ་བ་རྒྱག་སྟངས། འདིའི་མཚམས་དེ་ལ་འདི་འཇུ་མི་ཕམ་གི་དབུ་མ་འཇུག་པའི་གི་ཚིག་འགྲེལ་བཞིན་དུ། དེའི་ནང་ལ་འགྲེལ་བཤད་རྒྱག་སྟངས། དེའི་ནང་ལ་ངས་ད་ལྟ་བཤད་སྟངས་དེ་ནང་བཞིན་འགྲེལ་བཤད་རྒྱག་ད་ང་རང་ལྟར་ན། འདིའི་མཚམས་དུ་འཇུ་མི་ཕམ་འགྲེལ་བཤད་རྒྱག་སྟངས་སྙིང་རྗེ་བ་འདི་སོང་། རེད་བ། འཇུ་མི་ཕམ་གི་འགྲེལ་བཤད་དེ་འདྲ་རྒྱག་དགོས་པ་དེ་དམ་ཆོས་པདྨ་དཀར་པོའི་ཚིག་ཅིག་དྲངས་འདུག་དཀའ་བ་བྱེ་བ། དཀའ་བ་བྱེ་བ་བསམ་མི་ཁྱབ། དེ་ཡི་ཚེ་ན་ནམ་ཡང་མེད་པས་ན། བྱང་ཆུབ་མཆོག་རབ་འདི་ནི་ངས་བཏང་སྟེ། ང་ནི་རྟག་ཏུ་ཁྱེད་ཀྱང་རབ་ཏུ་མཁྱེན་ཟེར་ཡས་དེ། དམ་ཆོས་པདྨ་དཀར་པོའི་ཚིག་ནི་རེ་བཅག་བཞག་ད་དམ་ཆོས་པདྨ་དཀར་པོའི་ཚིག་དེ་གི་དོན་དུ་ད་ལྟ་འདི་བཞག་རེད། དངོས་གནས་དཔེ་བཞག་ཡས་འདུག་དེ་དངོས་གནས་དམ་ཆོས་པདྨ་དཀར་པོའི་ཚིག་དེ་ད་ལྟ་འདི་མ་ཐག་རང་མ་དཔལ་ལྡན་ཟླ་བའི་ཚིགས་སུ་བཅད་བཞག་སོ་སོ་ན་ཅིག་རེད་ཤག་དཔེར་ན་འདི་གསུངས་འདུག་དཀའ་བ་བྱེ་བ་བསམ་མི་ཁྱབ། དཀའ་བ་བྱེ་བ་བསམ་གྱིས་མི་ཁྱབ་པ། ང་རང་། དེ་གི་དཀའ་བ་དེ་གི་དེ་ཡི་ཚེ་ན་ནམ་ཡང་བརྗེད་མེད་པས་ན། དཀའ་བ་བྱེ་བ་བསམ་གྱིས་མི་ཁྱབ་པ། དེའི་དཀའ་བ་དེ་གི་ཚེ་ཟེར་གྱི་དེ་བཞག་ན་ནམ་ཡང་བཞག་ཏུ་མེད་པ། དེའི་གི་ང་རང་དེ་ལ་བྱང་ཆུབ་མཆོག་རབ་འདི་ནི་ངས་ཐོབ་སྟེ་ཟེར་ནས་དེ་འདྲའི་གི་དཔག་ཏུ་མེད་པའི་ང་རང་ལ་བྱང་ཆུབ་ཀྱི་མཆོག་རབ་འདི་ངས་ཐོབ་སོང་ཟེར་ལབ་རེད་བ། བྱས་ཙང་དེ་འདི་འདྲ་བོ་ཞིག་མི་འདུག་བྱང་ཆུབ་མཆོག་རབ་དམ་པ་ཟེར་དེ་དེ་དུ་ད་ལྟ་བྱང་ཆུབ་མཆོག་རབ་འདི་ནི་ངས་ཐོབ་སྟེ་ཟེར་དེ་དེ་དཔེ་ཚིག་ཁེ་རེ་འདྲ་བོ་ཞིག་མི་འདུག་སྤྱིར་བཏང་འདི་དམ་ཆོས་པདྨ་དཀར་པོ་ཁོ་རང་རང་དེ་གོ་གུ་ལ་ཅིག་ལྟ་དུ། དེ་དཔེ་ཡི་སྙིང་རྗེ་བོ་ཞིག་སྐད་འདུག་རེད་བ། དཔེར་ན་སྨན་པ། སྨན་པ་གི་དཔེ་སྨན་བཏང་དང་ནད་ཞི་བ་ལ་ཧ་ཅང་ཆེད་མཁས་པའི་སྨན་པ་ཞིག་ཡོད་པ། དེའི་སྨན་པ་དེ་ལ་ཁོ་རང་གི་བུ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཡོད་རེད་གསུངས་འདུག་ནམ་ཞིག་ལ་སྨན་པ་དེ་ཕྱི་ལོགས་ཤིག་འགྲོ་བའི་རིང་དེ་ལ་ཁོ་རང་བུ་དེ་ཅིག་གི་དེ་རུ་དེ་གི་སྨན་རྫས་ཀྱི་ནང་ལོགས་ལས་དེ་ནི་དུག་རྫས་ཡིན་ངེས་ཀྱི་སྨན་དེ་རུ་ཁོ་ཚོ་གི་འཐུང་ཚར་ཞིག་འདུག་བུ་དེ་ཅིག་ཕ་གིའི་ཕྱི་ལོགས་འགྲོ་བའི་རིང་། ད་ཕ་གིའི་ཕྱི་ལོགས་དེ་ཚིག་འཁོར་རེ་བུ་དེ་ཅིག་དུག་ཡང་ལངས་ནས་ཟས་ཟོས་བཏང་ནས། ཨ་ར་མ་དེ་ནས་དེ་ནི་ཡ་ང་བ་ཞིབ་ཀྱི་སྐོར་ཚུད་འདུག་ད་དེའི་ནང་ནས་བུ་ཁ་ཅིག་ལ་བུ་ཁ་ཅིག་དེ་ཨ་ནི་ཕ་རྒན་ལ་ད་རེ་བ་རྒྱག་ས་ཕ་རྒན་ཉག་ཅིག་ཐུག་ཡོད་ཙང་ཨ་ནི་ཕ་རྒན་ལ་རེ་བ་རྒྱག་ནས་ད་ང་ཚོ་ནད་ཞི་ཡག་གི་སྨན་དེ་གཏོང་རོགས་གྱིས་ཟེར་ཕ་རྒན་ལ་དེ་ནི་ཟེར་འདུག་རེད་བ། དེའི་ནང་ནས་བུ་ཁ་ཅིག་ཨ་ནི་ཕ་རྒན་གྱི་ཅིག་སྨན་དང་དེ་འདྲའི་གི་བཟོ་ན་ད་དུང་ཤི་ཡི་ཉེན་ཁ་ཡོད་རེད་བསམ་ནས་འདུ་ཤེས་ལོག་པ་ལེན་འདུག་ད་དེའི་ཚེ། ཕ་རྒན་དེ་ཡིས་སོ་སོ་ལ་རེ་བ་བཅང་མཁན་དེ་ཀྱང་སོ་སོ་སྨན་གྱི་ཏི་ཁ་བཅག་ནས་ཕ་དེ་ནི་ཁོ་དེ་ཀྱི་ལ་དཀའ་ངལ་དེ་ཀྱི་མ་ཤི་ཅི་བྱུང་འདུག་ད་ཁོ་ལ་དེ་འདུ་ཤེས་ལོག་པ་བཏང་ནས་ཁོ་ལ་ཞེ་དྲག་ཡིད་ཆེས་མེད་དེ་ངའི་བུ་རིགས་ཅིག་ཡོད་རེད། དེ་བུ་རིགས་ཅིག་ལ་ཕ་རྒན་དེ་ག་རེ་ཟེར་འདུག་ད་ང་ཡང་ཡུན་རིང་མི་འདུག་ཡུན་རིང་ཤི་ང་ཡང་ཡུན་རིང་མི་འདུག་ཤི་འགྲོ་གི་རེད། རེད་བ། ང་ཡང་ཡུན་རིང་མི་འདུག་ཤི་འགྲོ་གི་རེད། དེ་ནི་ཁྱེད་རང་ཚོ་གི་བཟའ་ཚང་བཟོ་གི་རེད་ཟེར་གི་ལབ་བཞག་ན་དེ་ཀྱང་དེ་གི་ཅིག་ངན་ཇུས་ན་བཤད་ནས་ཨ་ནི་བུ་དེ་ཅིག་ཨ་ནི་ཕ་རྒན་དེ་གི་ངག་ནང་བཞིན་སྨན་ཞབས་དེ་ཅིག་འཐུང་ནས་ཨ་ནི་ནད་ཤི་འདུག་རེད་བ། དེའི་ཚེ་ཕ་དེ་གི་བུ་དེ་ཅིག་ལ་ཨ་ནི་བུ་ཡར་བལྟས་ཚེ་ཟེར་དེ་གི་དེ་དང་པོ་དོ་སི་བྱས་རེད། གཉིས་པ་དེ་ཅིག་ང་ཤི་འགྲོ་གི་རེད་ཟེར་ལབ་རེད། དེ་ཕ་དེ་གི་རྫུན་རེད་འདུག་ངོ་མ་རེད་ཟེར་སྐད་ཆ་བཤད་རེད་བ། ཕ་དེ་གི་ནས་ཡུན་རིང་མི་འདུག་ཤི་ཡ་ཞིག་རེད་པས་ཟེར་ན་མ་རེད་བ། མ་རེད་དེ་ང་ཤི་འགྲོ་གི་རེད་ཟེར་ཕ་དེ་ཐག་གིས་པའི་ལབ་རེད། དེ་རྫུན་རེད་པས་ཟེར་ལ་དེ་རྫུན་མ་རེད་བ་ཟེར། རེད་བ། དེ་ནང་བཞིན། ང་པའི་སངས་རྒྱས་ཀྱི་ཞིང་རྡུལ་ཕྲ་རབ་ཀྱི་རྡུལ་ཕྲ་རབ་གྲངས་དང་མེད་པ་རྒྱ་དང་མེད་པ་དཔག་ཏུ་མེད་པའི་ང་རང་ལ་མངོན་པར་རྫོགས་པར་སངས་རྒྱས་ཚར་བ་རེད། སངས་རྒྱས་ནས་དང་ཇི་སྲིད་ནམ་མཁའ་མཐའ་མ་ཟད་པ་དེ་སྲིད་དུ་ང་རྟག་ཏུ་བཞུགས་ཡོད་རེད། བཞུགས་ཡོད་རེད་དེ་འདི་བཞག་པའི་བློ་མ་རུངས་པ་པའི་རེད་བ། བསམ་གྱི་འདུག་ཆོག་བྱེད་ཀྱི་འདུག་ཆོག་བློ་མ་རིག་པ་རིགས་ཁ་ཤས་ལ་ངན་པ་འཇུག་ཡ་ངན་ཇུས་བྱེད་ཡག་བྱས་ཏེ་ང་ཡུན་རིང་མི་བསྡད་ནས་མྱ་ངན་ལས་འདས་ཚུལ་སྟོན་ཡོད་རེད། དེ་ངས་རྫུན་རེད་པས་རྫུན་མ་རེད་བ། འོ་དེ་འདྲའི་གི་དཔེ་དེབ་མང་པོ་ཞིག་གོང་དུ་བཀོད་ནས་མཐའ་ད་ལྟ་ཚིགས་བཅད་དེ་གདམ་བྱ་རེད་བ། མཐའ་ད་ལྟ་ཚིག་སྒྲུང་དེ་གི་ཚིགས་བཅད་དེ་ད་ཅི་པོའི་ཚིགས་བཅད་གདམ་བྱ་རེད། བྱས་ཙང་དེ་ད་ག་རང་དེ་ཚིགས་སུ་བཅད་ཙམ་བཟོ་ན་ཞིག་རེད་འདུག་ག་ཟེར། ད་ཅི་པདྨ་དཀར་པོ། ད་ག་རང་དེ་འདི་ཚིགས་བཅད་ཙམ་རང་གོ། དེ་སྲིད་བདེ་བར་གཤེགས་པ་མ་ལུས་པའི་ཕྱོགས་བཅུ་ན་བཞུགས་པའི་ཞིང་ཁམས་ཇི་སྙེད་ཡོད་པ། དེའི་ཞིང་དེ་ན་གནས་པའི་རྡུལ་ཕྲ་རབ་ཀྱི་གྲངས་ཅི་དང་ཅི་ཡོད་པ། དེ་འདྲའི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ། དེ་ལྟ་བུ་ཞིག་གི་གྲངས་དང་མཉམ་པའི་བསྐལ་པ་དཔག་ཏུ་མེད་པའི་གི་སྔ་རོལ་ལ་ཨ་ནི་ངས་བྱང་ཆུབ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་དེ་དུས་ངས་འདི་བཤད་པ་ཡིན་གསུངས་རེད་བ། ད་དེ་འདྲའི་གི་གནས་སྟངས་དེ། རེད་བ། ཨ་ནི་གདུལ་བྱ་བློ་དམན་པ་དང་ཨ་ནི་དེ་འདྲའི་གི་ཅིག་བསྟན་པ་ལ་ཡིད་ཆེས་ཞེ་དྲག་མེད་དེ། དེ་རིགས་གཅིག་གི་ད་དེ་ག་བ་ཡིན་པ་རེད་བསམ་ས་དེ་འདྲ་ཡོད་རེད་བ་ད། ད་ག་ཟེ་སྦྲུལ་ནག་བཤད་དེ་དེ་བསམ་ས་དེ་འདྲ་ཡོད་རེད་བ། དེ་ནི་དེ་ལྟ་བུའི་གདུལ་བྱ་བློ་དམན་པ་དང་བསོད་ནམས་དམན་པ་དེ་འདྲའི་གི་ངོ་ལ་བཤད་ཀྱི་མ་རེད་ལ་རེད། འོན་ཀྱང་ཁྱེད་ཀྱིས་གསོལ་བ་འདེབས་ངེད་ཀྱིས་མ་ལོབས་ཟེར། རིགས་དེ་འདྲའི་གི་གདུལ་བྱ་ལ་གདུལ་བྱ་ལས་ཐོག་བསོད་ནམས་དེ་ཚོ་ཧེ་དེ་ངས་དེ་ཀྱི་ལ་ཕར་བཤད་ངས་ད་ལྟ་བཤད་པ་ཡིན་མ་གཏོགས། འོན་ཀྱང་གདུལ་བྱ་བློ་མ་རིག་པ་ལོག་པར་རྟོག་པ་དང་དེ་འདྲའི་དུ་ག་བ་ཡིན་བསམ་དེ་ངས་རིགས་དེ་ཀྱི་ཁྱེད་ཀྱིས་གསོལ་བ་འདེབས་ན་ངེད་ཀྱིས་མ་ལོབས་ཟེར་བཤད་ས་གནས་མ་རེད་ལ། རེད་བ། ད་དེ་ཏན་ཏན་དམ་ཆོས་པདྨ་དཀར་པོ་ལ་ཚིག་འདི་འཇུ་མ་ཕམ་གྱིས་ཇི་ལྟར་གསུངས་པ་ནང་བཞིན་འདི། དམ་ཆོས་པདྨ་དཀར་པོ་ལ་བལྟས་ན་དེ་རང་གི་སོ་སོ་ཏན་ཏན་རེད་འདུག་དེ་མ་མངོན་པར་རྫོགས་པར་སངས་རྒྱས་ནས་ད་དེ་ཇི་སྲིད་བར་དུ་འགྲོ་དོན་བྱེད་ཀྱི་རེད་ཟེར་ན། ད་མ་འོངས་པར་མ་ད་ལྟ་ཡོད་བྱང་ཆུབ་མངོན་དུ་བྱེད་པའི་དུས་ཡར་ཚར་བ། ད་མ་འགྲོ་དོན་ག་ཚོད་བར་དུ་འགྲོ་དོན་བྱེད་ཀྱི་རེད་ཟེར་ན། ད་ཇི་སྲིད་ནམ་མཁའ་མཐའ་མ་ཟད་པ་དེ་སྲིད་དུ་འགྲོ་བའི་དོན་བྱེད་ཀྱི་རེད་ཟེར། དེ་མ་གསུངས་ཡོང་དུས་ན། རྒྱལ་བ་ཇི་སྲིད་འཇིག་རྟེན་མཐའ་དག་མཆོག་ཏུ་རབ་ཞི་བ། འགྲོ་བ་མི་ཤེས་ནམ་མཁའ་རྣམ་འགྱུར་སྒྱུ་མ་དེ་སྲིད་དུ། ཤེས་རབ་ཡིད་ཀྱིས་ཁྱད་པར་ཤེས་པ་ཆེ་ལ་ཐོས་བརྩོན་མ་མང་ཞིང་། ཚུལ་ལུགས་ཤེས་པས་རབ་ཏུ་ཞི་བར་འགྱུར་བ་གང་ལ་མངའ་ཟེར་ཏེ། འདི། ད་རྒྱལ་བ། ད་རྒྱལ་བ་སངས་རྒྱས་ཀྱི་འགྲོ་དོན་དེ་མ་འོངས་པ་ག་འདྲ་ཞིག་པ་ཟེར་འདྲ་གི་ཟེར་ན། ཇི་སྲིད་འཇིག་རྟེན་མཐའ་དག་རེད་བ་བཏང་ནས་འཁོར་བ་མ་ཟད་པ། འོ་རེད་དེ། རྒྱལ་བའི་གི་མ་འོངས་པ་འགྲོ་དོན་ཅི་ནས་མཛད་ཚེ། ཇི་སྲིད་འཇིག་རྟེན་མཐའ་དག་འཁོར་བ་མཐའ་དག་ཟད་ནས་ཨ་ནི་ཐར་བའི་ཨ་ནི་ག་རེ་མཆོག་བྱང་ཆུབ་ཀྱི་མཆོག་རབ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད་བ། ཞི་བ་དེ་ལ་འགྲོ་བ་རྣམས་བགྲོད་པ་འགྲོ་བ་མ་མཆིས་པ་དང་། ནམ་མཁའ་རྣམ་པར་འཇིག་ཅིང་ནམ་མཁའ་མ་ཟད་པ་དེ་སྲིད་དུ། རེད་བ། མདོར་ན་ཅི་ག་རེ་ཟེར། འཇིག་རྟེན་མཐའ་དག་ཡང་དག་པར་རྫོགས་པའི་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ། ནམ་མཁའ་མཐའ་མ་ཟད་པ་དེ་སྲིད་དུ་ཟེར་བས་ད། དེ་སྲིད་དུ་ཨ་ནི། ཆོས་རྣམས་ཀྱི་རྟེན་འབྱུང་ཁོང་དུ་ཆུད་པའི་སྟོང་ཉིད་ལྟ་བའི་གི་གྲྭ་བྱེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལ་དམིགས་པའི་བརྩེ་བ་སྙིང་རྗེ་གི། ཨ་ནི་མ་མ་དེ་གི་བརྩེ་བ་མ་མ་ཟེར་ད་བརྩེ་བ་སྙིང་རྗེ་ལ་བརྟེན་ནས་ཟེར་རེད་བ། དེ་འདྲའི་ལ་བརྟེན་ནས། ཨ་ནི་འགྲོ་བ་རྣམས་ཀྱི་གི་གནས་སྐབས་མཐར་ཐུག་གང་ལ་གང་འདུལ་གྱི་ཚུལ་ལུགས་མཐུན་པ་བྱས་ནས། ཨ་ནི་འགྲོ་དོན་བྱེད་ཀྱི་རེད་མ་གཏོགས་ཨ་ནི་ག་རེ་ཡིན་གོ། སོ་སོ་གཅིག་པོ་ཞིག་མྱ་ངན་ལས་འདའ་དེ་འདྲ་བཟོ་ནས་བསྡད་ཀྱི་མ་རེད་ཟེར། ད་དེ་ནམ་མཁའ་མ་ཟད་པ་དེ་འགྲོ་དོན་བྱེད་ཐབས་དེ་མ་གསུང་གི་འདུག་བ། ད་ཐ་མ་དེ། གཏི་མུག་ཤས་ཆེ་འཇིག་རྟེན་ཁ་ཟས་དུས་ཀྱིས་ཟ་བ་ན། སྐྱེ་བོ་ཉིད་ཀྱི་ནུ་མོ་དེ་ལ་ཁྱེད་ཚེ་ཇི་ལྟ་བ། དེ་ལྟར་དུས་ཚོད་ཉེ་བའི་བུ་ལ་མ་ཡི་སྡུག་བསྔལ་མང་། དེས་ན་རྒན་པོ་ཁྱོད་དང་ར་ཞིག་སྐྱེ་བ་སྒྱུ་མ་ལོ་ཟེར་རེད་བ། དེ་འགྲོ་དོན་ནམ་མཁའ་མ་ཟད་པ་དེ་འགྲོ་དོན་བྱེད་ཀྱི་རེད་ཟེར། བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ད་དེ་རྒྱུ་མཚན་དེ་སྐད་ཞེས་ད་ནས་ཤོ་ལོ་ཀ་གཅིག་དེ་རྒྱུ་མཚན་སྐད། ད་འདི་དཔལ་ལྡན་ཟླ་བའི་གྲགས་པའི་གི་དངོས་གནས་ཁོ་རང་གི་པའི་སྙན་ངག་གི་ཉམས་དེ་བསྟན་བྱུང་འདུག་བ། རེད་བ། དཔལ་ལྡན་ཟླ་བ་གྲགས་པ་དེ་ད་ཅིག་དངོས་གནས་གཙང་ཐིག་ལ་ཞིབ་ཡོད་ས་རེད་བ། སྙན་ངག་དེ་ཞིབ་མཁས་པ་ཡོད་ས་རེད་འདི་ལྟ། རེད་བ། དེ་ལ་རྡོག་རྡོག་འདི་འདྲ་འདི་ཤོ་ལོ་ཀ་དེ་ཅི་འདྲ་གསུངས་ཡོད་རེད་ཟེར་ན། ད་འགྲོ་བ་རྣམས་བློས་གཏོང་མཛད་ནས་སོ་སོ་གོ་ཤ་གོ་དུས་སུ་མྱ་ངན་ལས་འདས་འགྲོ་མ་རེད་ལ། རེད་བ། རྒྱུ་མཚན་ཅི་རེད་ཟེར་ན། མ་གཅིག་བུ་ལ་བརྩེ་བའི་གི་ཤིན་ཏུ་སྡུག་པའི་གི་བུ་དེ། རེད་བ། མ་ཡི་གི་ཡིད་ལ་ཤིན་ཏུ་སྡུག་པའི་གི་བྱིས་པ་བུ་ཞིག་ཡོད་རེད་བ། མ་གཅིག་ལ་བུ་གཅིག་ཡོད་པ་ཅིག་བུ་དེ་མ་དེ་གི་སྙིང་ལ་སྡུག་པ་རེད་བ། དེ་འདྲའི་གི་བུ་དེ་ཁ་ལ་དུག་བཞིན་འགྲོ་ནས། ད་ཁོ་པའི་དུག་དེ་ཡང་ལངས་ནས་པའི་ཨ་ར་མི་བསྟན་ནས་པའི་ཟས་ཟོས་དཔག་ཏུ་མེད་པ་ལངས་བསྡད་དེ་རེད་བ། དེ་འདྲའི་ཞིག་གི་མཚམས་དེ་མ་དེ་བུ་དེ་དེ་བཞག་ནས་ཁོ་རང་བློས་གཏོང་བཟོ་ནས་ཅི་བདེ་བཟོ་ནས་ཕུང་འགྲོ་མ་རེད་བ། དེ་ཐུག་གི་ཐུག་གི་དེ་བུ་དེ་དེ་བཞག་དེ་མ་དེ་ཁོ་རང་ཅི་བདེ་གོ་བདེ་བཟོ་ནས་ཕུང་འགྲོ་མ་རེད་བ་ཟེར་ལ། དེ་ནང་བཞིན་རང་གི་སྙིང་ན་སྡུག་པའི་ཨ་ནི་ཁ་ཟས་སྐྱེ་འགྲོ་མ་ལུས་པ་གི་དཀའ་ངལ་བཟོད་ཐབས་མེད་པ་མྱོང་དང་མྱོང་བཞིན་པ་དེ་སོ་སོའི་མིག་གིས་མཐོང་གི་མཐོང་གི་དེ་བློས་གཏོང་མཛད་ནས་སོ་སོ་ཅི་འདྲ་བཟོ་ནས་མྱ་ངན་ལས་འདས་འགྲོ་མ་རེད་བ། དེ་ཤོ་ལོ་ཀ་འདི་གི་དོན་དག་དེ་བཤད་དེ། ད་དེ་དཔེ་དེ་དེ་གཉིས་ཀྱི་དོན་འགྲེལ་བཤད་རྒྱག་དགོས། དཔེ་དེ་བཞག་ནས་གསུངས་རེད་བ། ཡིན་ན་དེ་ཤོ་ལོ་ཀ་དེ་དོན་དག་དེ་དེ་བསྟན་བཞག་འདུག་བ་དེ། ད་ལྟ་དེ་འདི་ཅི་ད་ཚིག་འདི་ཡང་མི་དེ་ཚིག་དཀྲུག་དགོས་ཀྱི་འདུག་ད། ཁྱེད་རང་ཤོང་པ་ཟེར་ན་ངས་ག་བ་འགྲོ་དུ་ལྟ་དགོས་ཀྱི་རེད། རེད་བ། དེ་འཇིག་རྟེན་ན་ཟེར་རེད། ད་ང་མ་ང་ཚོ་འཇིག་རྟེན་མ་ཡིན་ན། རེད་བ། འཇིག་རྟེན་མ་ཡིན་ན། ཨ་ནི། ད་ལྟ་བཤད་དེ་བྱིས་པ་ཆུང་ཆུང་། འཇིག་རྟེན་མ་ཡིན་ན་བྱིས་པ་ཆུང་ཆུང་དེ་གི་ཨ་ནི་ག་རེ་བྱེད་རེད་ཟེར་ན་དུས་ཆེན་གི་ཁ་ཟས་ དུག་ཏུ་བྱས་པ་ཞིག་ད་ཁོས་ཟ་ཞོར་རེད་བ། ཁ་ཟས་དུག་བྱས་ཟ་བ་ཡིན་ཟེར། ད་ཁ་ཟས་དུག་ཏུ་ཡིན་ངེས་ཤིག་ཁོས་ཟ་མི་ཕོད་ན་མྱོང་ཞོར། ད་དེ་མྱོང་ཞོར་རེད་ལ་དེ་དུག་ཏུ་ཡང་ལོག་ནས་ད་ཁོ་ཟས་ཟོས་མྱོང་གི་ཡོད་རེད་བ། དེ་འདྲའི་ནང་ཟས་ཟོས་མྱོང་བའི་གི་སྐྱེ་བོ། སྐྱེ་བོ་ཉིད་ཀྱི་ནང་མི། ད་དེ་འདྲའི་གི་དེ་གི་སྐྱེ་བོ་དེ་གི་ནང་མི། དེ་ཁོ་རང་དེ་ནང་མི་ཁྱིམ་མཚེས་ཁོ་གི་ཡིན་གྱི་རེད་སོང་རེད་བ། དེ་འདྲའི་གི་སྐྱེ་བོ་དེ་ཡི་ནང་མི། ད་ཁོ་རང་གི་ཅིག་ནང་མི་དེ་ཅིག་ད་ཁོ་ལ་དམིགས་པའི་གི་བརྩེ་བ་ཇི་ལྟ་བ་ཟེར། འདི་ཁྱིམ་མཚེས་ཟེར་ན་ཁྱིམ་ཟེར་གྱི་དེ་ཕལ་ཆེར་ཨེ་ཡིན་སོགས་གི་དེ། དེ་ལ་བརྩེ་བ་ཇི་ལྟ་བ་ཟེར་གྱི་དེ་ཡག་པོ་འདི་ཁྱིམ་ཟེར་ན་དེ་ག་ལ་ཁུ་གི་ལ་མོ་གི་ཕྱོགས་ལ་ཁྱིམ་ཟེར་བཞག་བཞག་ན། རེད་བ། འདི་ཁྱིམ་ཟེར་གྱི་དེ་མེད་ན་ཡག་པོ་འདུག་ཟེར་ངེས། ཁྱིམ་དེ་ཚབ་ལ་ག་རེ་ཟེར་བ་ཞིག་བརྩེ་བཞག་ཡོད། བརྩེ་བ་ཇི་ལྟ་བ་ཟེར་བཞག་བཞག་ན་དཔེ་ཡག་པོ་འདུག་སྐྱེ་བོ་དེ་གི་ནང་མི་ནང་ཨ་ནི་དེ་འདྲའི་སྐྱེ་བོ་དེ་ལ་དམིགས་པའི་གི་བརྩེ་བ་ཞིག་བཤད་གི་ཡོད་རེད་བ། བརྩེ་བ་ཇི་ལྟ་བ་ཞེ་སྡང་ལྷག་པར་དུ། དེ་ལྟ་བུའི་གི་བུ་དེ་ལ་དམིགས་པའི་དུས་དེ་ལྟ་དུས་སྲིད་པའི་དཀའ་ངལ་ཟས་ཟོས་ཉེ་བའི་གི་བུ་དེ་ལ་ཨ་ནི་མ་ཡི་ཁོ་ལ་དམིགས་པའི་སྡུག་བསྔལ། མ་ཡི་བཟོད་གླགས་མེད་པ་ཞིག་ཏུ་སྡུག་བསྔལ་དེ་ལ་བྲལ་འདོད་ཀྱི་མ་ཡི་སྐད་ཅིག་ཙམ་ཡང་མི་འདོད་ལ་མ་ཡི་ཤེས་ཀྱི་རེད་བ། ད་དེ་དཔེ་རེད་ད། ད་དེ་ཇི་ལྟ་བ་ཟེར་ད་གི་ད་དེ་ཇི་ལྟ་བ་ཟེར། ཨ་ནི། གཏི་མུག་གི་རྐྱེན་གྱིས་ད། གཏི་མུག་གི་རྐྱེན་གྱིས་ད་དེ་བཞག་གི་རེད། གཏི་མུག་དེ། དུག་གི་དཔེ་སྐྱེ་ས་དེ་ག་རེ་རེད། དུག་གིས་མཚན་པའི་གི་དོན་གྱི་དུག་དེ་གཏི་མུག་བཞག་ནས། གཏི་མུག་དུག་གཏི་མུག་གི་རྐྱེན་གྱིས་འཇིག་རྟེན་མ་ལུས་སེམས་ཅན་རྣམས་ལ་འདོད་ཡོན་ལ་སོགས་པའི་ལོངས་སྤྱོད་དེ་གྱི་ལ་གཏི་མུག་གི་རྐྱེན་གྱིས་བདེན་པ་མངོན་པར་ཞེན་ནས་དུག་ཅན་བཟོ་ཡོད་རེད། ད་དེ་ཟ་བ་ནང་བཞིན་ཁོ་ཚོ་གི་བདེན་པ་མངོན་པར་ཞེན་ཡོད་ན་དེ་ཟ་ཡོད་ཙང་ད་ཀྱི་རེད་བ། དེ་འདྲའི་བྱས་ནས་སྐྱེ་བོ་མ་གྱུར་འདི་ཀྱི་ཨ་ནི་མྱ་ངན་གྱི་གནས་སུ་ལྷུང་བསྡད་དེ་ཡོད་རེད་བ། དེ་འདྲའི་མྱ་ངན་གྱི་གནས་སུ་ལྷུང་བསྡད་ཡོད་ཙང་ཁྱེད་ཀྱིས་དེ་དག་གཟིགས་ཤིང་མཐོང་བཞིན་དུ་བློས་གཏོང་མཛད་ནས་དེ་དག་མ་བློས་གཏོང་མཛད་ནས་ཨ་ནི་མགོན་པོ་རེད་བ། རང་ཉིད་ཅི་བདེ་མཛད་གི་མ་རེད་བ། ད་ཐ་མ་དེ་རེད་ད། རྒྱུ་མཚན་དེས་ན་མགོན་པོ་མཆོག་ཏུ་རེ་ཞིག་སྐྱེ་བར་འགྱུར་མ་ལགས། དེ་འདྲ་ཡིན་ཙང་འགྲོ་བའི་མགོན་པོ་ཁྱེད་དེ་དག་བློས་གཏོང་མཛད་ནས་ཨ་ནི་ཞི་བ་མཆོག་མྱ་ངན་ལས་འདས་པ་ལ་ཁྱེད་བཟོ་གི་མ་རེད་བ། རྟག་ཏུ་འགྲོ་དོན་མཛད་ཀྱི་རེད་བ་ཟེར། འོ་དེ་འདྲའི་ནང་བཞིན་རེད་འདུག་བ། དེ་རྒྱུ་མཚན་གཅིག་རེད། ཡང་རྒྱུ་མཚན་གཉིས་པ་གཅིག་སྐྱེ་གི་འདུག་བ། རྒྱུ་མཚན་གཉིས་པ། གང་གི་ཕྱིར་ན་མུ་གེ་དངོས་དང་དངོས་མེད་པ་ཞེས་པ་ཡི་བློ་ཅན་གྱིས་ཤིན་ཏུ་འཇིགས་ནས་དཀའ་གནས་སྡུག་དང་མི་སྡུག་དྲན་འཁྲིགས་སྐྱེ་ཤིའི་སྡུག་བསྔལ་དང་། བདེ་ཆེན་འགྲོ་བ་ཐོབ་པ་དེ་བཞིན་འཇིག་རྟེན་དུས་ཚེ། ཡིད་དུ་རབ་དང་བའི་བཅོམ་ལྡན་ཐུགས་རྗེས་ཆེད་དུ་བྱས་ལ་གདུག་པ་ཆེ་ལ་མྱ་ངན་འདས་མི་མངའ་ཟེར། རེད་བ། དེ་འདྲ་ཡིན་ཙང་ད་འཇིག་རྟེན་དུས་ཚེ་ཡིད་དུ་རབ་དང་བའི་བཅོམ་ལྡན་ཐུགས་རྗེས་ཆེད་དུ་བྱས་ལ་གདུག་པ་ཆེ་ལ་མྱ་ངན་འདས་མི་མངའ་ཟེར། ད་འདི་འུ་ལ་ཡོད་གི་ན་གཉིས་སྐྱེ་བ་འདི་བ། ག་རེ་ཟེར་ན། བཅོམ་ལྡན་འདས་སེམས་ཅན་ཀུན་ལ་ཉེ་རིང་མེད་པའི་བརྩེ་བ་ཐུགས་རྗེ་དེ་གི་བློས་གཏོང་བཟུང་ནས། ཁྱེད་ཀྱི་ཐུགས་ཞི་བ་གཅིག་པའི་གི་ཕྱོགས་ལ། རེད་བ། ཞི་བ་གཅིག་པ་གི་ཕྱོགས་འཛིན་པ་དེ་ལས་ལྡོག་སྟེ། ཞི་བ་གཅིག་པ་ཕྱོགས་གཅིག་པ་དེ་ལས་ལྡོག་ནས། ཨ་ནི། རང་ཉིད་ཅི་བདེ་གི་མྱ་ངན་ལས་འདས་པ་མཛད་གི་མ་རེད་བ་ཟེར་ཡ་དེ་རེད། བཅོམ་ལྡན་ཐུགས་རྗེས་ཆེད་དུ་བྱས་ལ་གདུག་པ་ཆེ་ལ་མྱ་ངན་འདས་མི་མངའ་ཟེར། རེད་བ། མདོར་ན་ག་རེ་ཟེར་ན། ཁྱེད་ལ་མྱ་ངན་འདས་མ་སྟོན་པ་བཅོམ་ལྡན་འདས་འགྲོ་དོན་མི་བྱེད་ནས་མྱ་ངན་ལས་འདས་པ་ཞིག་མ་རེད་བ་ཟེར། ཁྱེད་ལ་ཟེར། སྟོན་པ་བཅོམ་ལྡན་འདས་ཁྱེད་ལ་འགྲོ་དོན་བློས་གཏོང་བྱས་ནས་མྱ་ངན་ལས་འདས་པ་ཞིག་མི་མངའ་བ་རེད། རྒྱུ་མཚན་ཅི་རེད་ཟེར་ན་དེ། བཅོམ་ལྡན་འདས་ཁྱེད་རང་ཀུན་ལ་ཉེ་རིང་མེད་པའི་ཐུགས་རྗེ་གི་བརྩེ་བ་མངའ་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་རང་ཉིད་གཅིག་པུའི་གི་རང་ཉིད་ཀྱི་ཐུགས་དེ་ཞི་བ་གཅིག་པུའི་གི་ཕྱོགས་གཅིག་ལ་བསྡད་བསྡད་པ་མ་རེད་བ། དེ་ལས་ལྡོག་པ་ཞིག་རེད་བ་ཟེར་ལ། ཞི་བ་གཅིག་པུའི་ཕྱོགས་པ་འཛིན་པ་མ་རེད་བ་ལབ་རེད་བ། ཁྱེད་རང་སྟོན་པ་ཐུགས་རྗེ་ཅན་ཁྱེད་རང་ཀུན་ལ་ཉེ་རིང་མེད་པའི་བརྩེ་བའི་གི་རྒྱུ་མཐར་ཕྱིན་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁྱེད་རང་གི་ཐུགས་དེ་ཞི་བ་གཅིག་པུའི་གི་ཕྱོགས་དེ་ལ་མར་བསྡད་ནས་ཕྱོགས་འཛིན་བསྡད་མ་རེད་བ། དེ་ལས་ལྡོག་པ་ཞིག་རེད་བ་ཟེར་ལ། ཞི་བ་གཅིག་པུའི་ཕྱོགས་འཛིན་ལས་ལྡོག་པ་རེད་བ་ཟེར་ལ། ཨ་རེད། རྒྱུ་མཚན་ཅི་རེད་ཟེར་ན་འཇིག་རྟེན་དུས་ཚེ་ཡིད་དུ་རབ་དང་བའི་ཟེར་ནས་ཡིན་ཙང་འཇིག་རྟེན་འགྲོ་བ་རྣམས་ལ་ཉེ་རིང་མེད་པའི་བརྩེ་བ་ཐུགས་རྗེ་ཆེན་པོ་གི་དེ་གི་ཡིད་ལ་དང་བསྡད་ཡ་དེ་ལས་ཕ། ཡིད་ལ་སོ་སོ་རབ་ཏུ་དང་ཞིང་ཡིད་དུ་འོང་བ་རེད་དེ་བ། དེ་ཕ་དང་ནས་སོང་ནས་བློས་གཏོང་བཟོ་བ་མ་རེད་བ་ཟེར་ལ། ད་དེར་སྐད་ཆ་བཤད་སོང་། ད་དེ་འདྲའི་བཟོ་གི་ཡ་རྒྱུ་མཚན་ཅི་རེད་ཟེར། གང་གི་ཕྱིར་ན་ཟེར། ད་མགོ་ལ་མི་སླེབས་རེད་བ། ད་དེ་འདྲའི་མི་བཟོ་བའི་རྒྱུ་མཚན་གང་གི་ཕྱིར་ན་ཟེར་ན། འཇིག་རྟེན་གྱི་མི་དེ་གྱིས་མི་མཁྱེན་པ། རེད་བ། མི་ཤེས་སྨྲ་ནས་མི་མཁྱེན་པའི་གི་ཅི་རེད་ཟེར་ན་ཕྱི་ནང་གང་སྣང་བདེན་པ་ཡོད་པ་ལྟ་རེད་བ། རེད་བ། ཕྱི་ནང་གང་དུ་བདེན་པ་དངོས་པོ་ཟེར་བདེན་པ་ཡོད་པ། བདེན་པའི་དངོས་པོ་ཡོད་པ་ལྟ་ནས་ཡིན་ད། རྟག་མཐར་ཚོགས་དེ་རེད། ཕྱི་ནང་རང་བཞིན་དང་བདེན་པའི་ངོ་བོ་མེད་ན་གཏན་ནས་མེད་འགྲོ་བསམ་པའི་དངོས་པོ་མེད་པའི་གི་ཆད་མཐའ་ལོག་པར་ལྟ་བ། རེད་བ། དེ་འདྲའི་གི་རྟག་མཐར་ལྟ་བ་དང་མེད་མཐར་ལྟ་ཡས་གི་ཞེན་པ་གཉིས་པའི་གི་གཅིག་ནས་ཡོད་དེ་བའི་བློ་ཆེ་དེ་ཅི། རེད་བ། ཨ་ནི་ག་རེ་ཟེར་ན། འཇིག་རྟེན་མི་ཡུལ་དུ་དང་པོ་སྐྱེ། ཐ་འཆི། བར་དུ། འཇིག་རྟེན་གྱི་གནས་པའི་གནས་སྐབས་དེ་ལ། དེ་ནི་ག་འདྲ་ཡོང་གི་རེད་ཟེར་ན་རྟག་མཐར་ལྟ་བ་བདེན་པ་ལྟ་ཡས་དེ་གི་ཨ་ནི་དགྲ་སྡུག་པ་དང་། སོ་སོ་གི་མ་ཟད་དུ་གཉེན་སྡུག་པ་དང་བྲལ་བ་ཟེར་ཏེ། གཉེན་སྡུག་དང་མི་སྡུག་བྲལ་ཟེར་འདུག་སོ་སོ་གི་གཉེན་སྡུག་པ་དང་ཕར་བྲལ་འདྲ་ཡ། ཨ་ནི་སོ་སོ་དགྲ་མ་རུང་བ་ལ་དང་དགྲ་མི་སྡུག་པ་ལ་སོགས་པ་སོ་སོ་ལ་འཕྲད་གི་ཡ། དེ་འདྲའི་དཀའ་ངལ་མང་པོ་ཞིག་མྱོང་བཅུག་ཡོད་རེད། སོ་སོ་མངོན་ཞེན་དང་སོ་སོ་ཞི་བའི་ཡིན་བསམ་ཟེར་དེ། བདེན་པ་མངོན་ཞེན་དེ། ད་དངོས་པོ་མེད་པ་ལས་འབྲས་ལ་ཁྱད་གསོད་ལྟ་བུའི་མེད་པ་ལྟ་བུའི་གི་ལྟ་བ་དེ་གི་སྡུག་པ་ཅན་དེ་ག་རེ་ཟེར་ན། སྡིག་ཅན་ལྟ་བ་དེ་གི་ངན་སོང་གི་གནས་ལ་མར་ཁྲིད་འགྲོ་གི་ཡོད་རེད་བ། ངན་སོང་མུ་མཐའ་མེད་པ་ལ་མར་ཐོགས་པ་དང་ཁྲིད་པ་མཛད་གི་ཡོད་རེད་བ། རྒྱུ་མཚན་དེའི་ཕྱིར་ན་ཁོ་ཚོ་བློས་བཏང་ནས་ཁྱེད་ཀྱི་མྱ་ངན་ལས་འདས་འགྲོ་མ་རེད་བ་ཟེར་ལ། ད་དེ་ཡན་ཆད་ཀྱི་བརྩམ་བྱ་བསྟན་བཅོས་ཀྱི་ལུགས་གཉིས་བཤད་ཚར་རེད་ད། མགོ་མགོ་ལ་བཤད་རེད། བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས། བརྩམ་བྱ་གཞུང་། རྩོམ་པ་ཐབས། བསྟན་བཅོས་ཇི་ལྟར་རྩོམ་པའི་ཚུལ། ཨ་ནི་བསྟན་བཅོས་རྩོམ་པའི་མཇུག་ཏུ་དགེ་བ་བསྔོ་ཟེར་ད། བརྩམ་བྱ་གཞུང་ལུགས་གཉིས་བཤད་ཚར། ད་བསྟན་བཅོས་ཇི་ལྟར་རྩོམ་པའི་ཚུལ་དེ་བཤད་ཡོད། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་རྩོམ་དགོས་ཡག་གི་རྒྱུ་མཚན། སྔོན་དུ་དགེ་སློང་ཟླ་གྲགས་ཀྱིས་དབུ་མའི་བསྟན་བཅོས་ལ་བརྟེན་ནས་ལུགས་ཀྱི་གཞི་དང་མན་ངག་རྣམས་ཇི་ལྟ་བ་བཞིན་རྒྱས་པར་ཞུས་འདུག་བ། ལུགས་འདི་ཟེར་བ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིང་ལུགས་འདི། རེད་བ། ཨ་ནི་དགེ་སློང་ཤཱཀྱའི་རྗེས་སུ་འབྲང་བའི་དགེ་སློང་ཟླ་བ་གྲགས་པ་རང་ཉིད་ཀྱིས་ག་འདྲ་ཡིན་ཟེར་ན་དབུ་མའི་བསྟན་བཅོས་རྩ་ཤེའི་རིགས་ཚོགས་དྲུག་ལས་ཨ་ནི་ཚིག་བཏུས་པ་ཡིན། ཨ་ནི་རྩ་ཤེའི་རིགས་ཚོགས་དྲུག་ལས་ཚིག་བཏུས། བཅོམ་ལྡན་འདས་ཀྱིས་ཨ་ནི་ཡུམ་གྱི་མདོ་ལ་སོགས་པའི་ལུང་ཇི་བཞིན་པ་བཞིན་དུ་བླ་མའི་མན་ངག་ལ་བརྟེན་ནས་ཨ་ནི་ཇི་ལྟ་བ་བཞིན་དུ་བཤད་བྱ་ཡིན་གསུངས་པ་ད་འདི། རང་རྟོགས་ཀྱི་མེད་ཟེར་གི་ད་ཁོས་ཤོད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ངས་བཤད་ཚུལ། འདི་ལས་གཞན་ན་ཆོས་འདི་ནི་ཇི་ལྟར་མེད་པ་དེ་བཞིན་དུ། དབུ་མའི་བསྟན་བཅོས་མགོན་པོ་ཀླུ་སྒྲུབ་ཀྱིས་གཏན་ལ་ཕབ་བྱས་ཙང་དབུ་མའི་བསྟན་བཅོས་འདི་ལས་གཞན་དུ་བྱས་ན། གཞན་ན། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་མཐའ་བྲལ་དབུ་མའི་ལྟ་བ་འདི་ནི། སུ་གི་ལུགས་ལ་ཡོད་མ་རེད་ཟེར། དེ་བཞིན་དུ་ཟེར་དེ་དཔེ་སྐད་རེད་བ། དཔེ་དེ་བཞིན་དུ། ཟླ་བ་གྲགས་པ་རང་གིས་གི་ད་ལྟ་གི་བཤད་བསྡད་ཡག་གི་ལུགས་འདི་ལ། འདི་འཇུག་ལུགས་ཀྱང་གཞན་ན་ཟེར། དཔལ་ལྡན་ཟླ་བ་གྲགས་པའི་གི་ད་ལྟ་དབུ་མ་འཇུག་པའི་རྩ་འགྲེལ་གྱི་སྐབས་སུ། ལུགས་འདི་ནི་བཤད་བསྡད་ཡག་དེ་ཡང་། ནི། དེ་ལས་ལུགས་དུ་བྱས་ན། ག་རེ་ཡང་ཁོ་ཚོ་ལ་ཡང་ལྟ་གྲུབ་དེ་རྟོགས་ཡག་དང་ཐར་པ་ཐོབ་ཡག་ཡོད་མ་རེད་ཟེར་ལ། དེ་ཡིན་ཙང་མཁས་པ་རྣམས་ཀྱིས་གནད་དོན་དེ་དག་ངེས་པ་གྱིས་ཧ་གོ་བ་གྱིས་ཟེར་བ། ཁོ་ཚོ་གི་ཕྱི་རོལ་ལ་ཕྱིན་ནས་ཀླུ་སྒྲུབ་ཀྱི་ཕྱི་རོལ་ཕྱིན་མཁན་མེད་མཁན་དེ་སུ་རེད་ག་རེ་རེད་ཟེར་དེ་སྐད་ཆ་བཤད་རེད་བ། ཀླུ་སྒྲུབ་བློ་གསར་ཤིན་ཏུ་རྒྱ་ཆེ་ཁ་ཐུག་ཁེངས་བྱེད་པའི། སྤྱི་བོ་ལུགས་བཟང་གང་དག་རྗེ་རིགས་སྤངས་པ་དེ་ཡི་ཚིག་ལས་ཀྱི་བྱེད་པའི་ཁམས་པའི་ཀུ་མུ་ད་ཁ་ཕྱེ་བའི་ཕྱིར། ད་ལྟ་ཟླ་བ་གྲགས་པ་རི་ནགས་རི་དུ་བསྐོང་བ་ཞེས་གསུངས་ཀྱི་འདུག་ད་འདི་དཔེ་དེ་གཉིས་ཀྱི་ཐོག་ནས་བཤད་ཀྱི་འདུག་ད་འདི་ད་གིན་ཤོ་ལོ་ཀ་གཅིག་དང་འདི་ཤོ་ལོ་ཀ་གཉིས་པོ་དེ་སྙན་ངག་གི་རྒྱན་བཏགས་འདུག་མེ་ཏོག་ཀུ་མུ་ད་ཟེར་གྱི་དེ་པད་མ་གི་མེ་ཏོག་པད་མ་གི་རིགས་ནང་བཞིན་ས་རེད། མེ་ཏོག་པད་མ་གི་རིགས་དེ་ཁོ་བཤད་ས་དེ་རྒྱ་མཚོ་ནང་ཆུ་ནང་བཤད་ཡོད་རེད། ཁོ་རྒྱ་མཚོ་ཆུ་ནང་ཚིག་བཤད། ཨ་ནི་ཁོང་མེ་ཏོག་དེ་ཚིག་ཁ་ཤས་ཅིག་ངེས་དེ་ཟླ་བའི་འོད་ཟེར་ཁོ་ལ་ཕོག་རེད། ཁོ་ཁ་ཤས་ཡས་ཤིང་ག་མ་ཟེར་གཞན་ཁོ་ཚིག་ཁ་ཤས་དེ་ཤི་མ་ག་ཁོ་ཆི་ཤི་ན། ད་དེ་དཔེ་སྐད་འདུག་བ། མེ་ཏོག་ཀུ་མུ་ད་དེ་རྒྱ་མཚོ་གི་ནང་ལ་བཤད་གི་ཡོད་རེད་བ། ད་ཅི་མེ་ཏོག་དེ་ཚིག་ཁ་སིང་གེ་ཅིག་ཡོད་ཟེར་ཟླ་བའི་འོད་ཟེར་ཁོ་ལ་ཕོག་གི་རེད་ལ་ཨ་ནི་ག་རེ་ཚིག་ཁ་འགས་གི་ཡོད་རེད་བ། དེ་ཁ་འགས་ནས་ཨ་ནི་བུང་བ་ལ་སོགས་པ་ད་དེ་གི་ནང་ལ་ད་དེ་ཚིག་ཟིལ་པ་ན་དེ་ཅི་དེ་ནི་མྱོང་གི་ཡོད་རེད་བ། ཁ་མ་འགས་ན་དེ་མྱོང་ཐུབ་མ་རེད་བ། དེ་དཔེ་རེད་ད། དེ་དཔེ་སྐད་ནི་ད་ཚིག་དོན་ཚིག་བཞག་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅི། གནས་ལུགས་ཟབ་མོ་ཉིད་ཐུགས་སུ་ཆུད་པའི་རྣམ་དཔྱོད་ཀྱི་ཤེས་རབ་དེ་བློ་དེ་རྒྱ་མཚོའི་གཟུགས་སུ་ཅིག་སྐད་རེད་བ། དེ་འདྲའི་མགོན་པོ་ཀླུ་སྒྲུབ་ཀྱི་ཟབ་མོ་སྟོང་ཉིད་ཀྱི་ལྟ་བ་ཐུགས་སུ་ཆུད་པའི་རྣམ་དཔྱོད་ཀྱི་བློ་དེ་རྒྱ་མཚོ་ཆེན་པོའི་གཟུགས་སུ་སྐད་ནས་དེ་ལྟ་བུའི་རྒྱ་མཚོ་ཆེན་པོ་དེ་ཤིན་ཏུ་རྒྱ་ཆེ་ལ་གཏིང་ཟབ་པ་ཆགས་དེ་རེད། དེ་འདྲའི་རྒྱ་མཚོ་གཏིང་ཟབ་རྒྱ་མཚོ་དེ་པའི་མཐོང་བ་ཙམ་གྱིས་སྐྱེ་བོ་ཁ་ཤས། སྤྱི་བོ་ལུགས་བཟང་གང་དག་རྗེ་རིགས་སྤངས་པ་དེ་ཡི་ཚིག་ད་དེ་འདྲའི་དེ་སྐྱེ་བོ་པའི་ངན་པ་ རེད་བ། དེ་འདྲའི་ལུས་ཟུངས་དེ། སྐྱེ་བོ་གང་དག་གི་རྒྱུད་རེད་དེ་ཕར་སྤངས་ནས་ཞེད་སྣང་བཟོ་ནས་ཕར་བྲོས་འགྲོ་གི་ཡོད་རེད་ཟེར་ད། རེད་བ། དེ་འདྲའི་གི་མཚམས་དེ་ལ་ཨ་ནི། དཔལ་ལྡན་ཁ་སང་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མའི་ལྟ་བ་གཏན་ལ་ཕབ་པའི་རྩ་ཤེ་རིགས་ཚོགས་དྲུག་གི་ཚིག་ལེའུར་བྱས་པའི། རེད་བ། དེ། ཚིག་ལེའུར་བྱས་པ་དེ་དག་དེ་ཚིག་མཚོ་དེ་གི་ནང་ལ་ཡང་མེ་ཏོག་པད་མ། ཀླུ་སྒྲུབ་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དེ་རྒྱ་མཚོ་གི་གཟུགས་སུ་བཀོད་དེ་ལས། རྒྱ་མཚོའི་གཟུགས་དེ་གི་ནང་ལོགས་ལས་མེ་ཏོག་ཀུ་མུ་ད་ཚིག་གསལ་རེད་ཟེར་ན་དེ་འདྲའི་གཏན་ལ་ཕབ་ཡོད་ཀླུ་སྒྲུབ་ཀྱི་རྩ་ཤེ་རིགས་ཚོགས་དྲུག་ཚིག་ལེའུར་བྱས་པ་དེ་དག་མེ་ཏོག་ཀུ་མུ་ཚིག་ཡང་བཞེས་ནས་ད་དེ་ཚིག་ཁ་སང་བསྡད་དེ་རེད་བ། དེ་ཁ་སང་བསྡད་དེ་ཡ་དེ་དཔལ་ལྡན་ཟླ་བ་གྲགས་པའི་གི་ད་ལྟ་དབུ་མ་འཇུག་པ་རྩ་འགྲེལ་དང་དཔལ་ལྡན་ཟླ་བ་གྲགས་པའི་རྣམ་དཔྱོད་ཀྱི་ཟླ་བ་ཚིག་གེ་ཟིན་ཁྲིད་ནས་མེ་ཏོག་པད་མ་དེ་ཚིག་ཁ་ཤས་འཇོག་གི་ཡོད་རེད་ཟེར། དེ་ཁ་ཤས་ནས་མེ་ཏོག་པད་མའི་ནང་ལ་ཟེའུ་འབྲུ་དེ་གྱིས་ཨ་ནི་བུང་བ་ལ་སོགས་པའི་མྱོང་བ་ནང་བཞིན་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་རྣམ་དཔྱོད་དང་དབུ་མ་འཇུག་པ་རྩ་འགྲེལ་དེ་གྱིས་གེ་ཟིན་ཟླ་བའི་གེ་ཟིན་ཁྲིད་ནས་དེ་ཁ་ཤས་ནས་ཨ་ནི་སྐལ་ལྡན་ལས་འཕྲོ་ཅན་རྣམས་ཀྱིས་ཨ་ནི་རང་རང་གི་རེ་འདོད་ཀྱི་རེ་བ་སྐོང་བ་བྱེད་ཀྱི་རེད། ལེའུར་བྱས་པའི་ཁམ་བུའི་ཀུ་མུ་ད་ག་ཞེས་པའི་ཅི་ད་ལྟ་ཟླ་བ་གྲགས་པ་རི་ནང་དུ་སྐོང་བ་བྱེད་ཟེར། འོ་ད་དེ་འདྲ་ནི་ཟེར་གྱི་རེད་འདུག་དེ་ཉིད་ཤེས་སུ་ཟབ་མོ་འཇུག་རིམ་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་རྒྱུ་འདི་ནི་ས་རྒྱ་ཆུང་ཡང་། ད་ཡིན་དུས་ད་ལྟ་དེ་ཤི་ཙམ་ཞིག་རེད་འདུག་ལེ། ད་ཤི་དེ་མ་ཞེ་དྲག་མ་དཀའ་གི་རེད་འདུག་རེད་བ། དུས་སུ་འཆི་ངེས་དེ་སུ་རེད། རེད་བ། འཇིག་ནས་སྤོང་འགྲོ་ངེས་དེ་སུ་རེད་ཟེར་རེད། ད་དེ་མ་ཞེ་དྲག་ངེས་ཟེར་གི་རེད་འདུག་དེ་ཉིད་ཤེས་སུ་ཟབ་མོ་འཇུག་རིམ་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས་ངེས་པར་རྟོགས་རྒྱུ་ཟེར་ད། ད་སྐལ་ལྡན་ལས་འཕྲོ་ཅན་གོང་དུ་བཤད་ཟིན་ཡག་གི་ཟབ་མོ་འཇུག་རིམ་པ་འདི། སྔོན་བསྐལ་པ་མང་པོ་དང་ཚེ་རབས་མང་པོའི་གནས་སུ་སྟོང་པ་ཉིད་ལ་ཡུན་རིང་གོམས་པའི་གི་བག་ཆགས་དང་ཅིག་སྨོན་ལམ་ཡག་པོ་ཡོད་དེ་ངས་ཨ་ནི་ཅིག་སྐལ་ལྡན་གྱི་ལས་འཕྲོ་ཅན་དེ་ཅིག་གི་སྐྱེ་བོ་ཡིས་ངེས་པར་རྟོགས་འགྱུར། རེད་བ། ད་འདི་ནི། དེ་འདྲ་བའི་གི་མཐའ་བྲལ་དབུ་མ་འདི་ནི་གསལ་རྒྱ་ཆེ་ཡང་ཟེར། དབྱིག་གཉེན་དང་ཕྱོགས་གླང་དང་ད་དེ་འདྲ་ཟེར་གི་འདུག་བ། དེ་རང་འགྲེལ་སྐད་འདུག་དེ་འདྲ་ནི་སྟོན་པ་སངས་རྒྱས་ཀྱི་ཆོས་ཚུལ་འདི་ལ་ཧ་ཅང་གི་ཐོས་པ་རྒྱ་ཆེན་པོ་དང་རྣམ་དཔྱོད་ཆེན་པོ་ཞེ་པོ་ཅིག་རེད་དེ། ཁོང་ཚོ་ཡིན་ན་ཡང་ཁོང་ཚོ་གི་ཐུགས་སུ་ཆུད་ཡོད་མ་རེད། ཐུགས་སུ་ཆུད་མ་འགྱུར། རྒྱུ་མཚན་དེའི་ཕྱིར། དེའི་ཕྱིར་ཚུལ་ལུགས་རང་ལུགས་བཞག་པ་འདི་དག་མཐོང་ནས་བདག་ཏུ་བརྗོད་པ་ཡི། གཞུང་ལུགས་རྣམས་དང་གཞན་གཞུང་འདི་ལས་གཞན་ལ་དགའ་བློ་དོར་བར་བྱ་ཟེར་འདུག་རྒྱུ་མཚན་དེའི་ཕྱིར། ཚུལ་ལུགས་རང་ལུགས་བཞག་པ་འདི་དག་མཐོང་ནས་ཟེར། ད་ཐུགས་སུ་མི་ཆུད་པའི་རྒྱུ་མཚན་དེའི་ཕྱིར་ན་ད་རང་སོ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 ་གི་རྣམ་པར་རྟོག་པའི་གི་ཅིག་གྲུབ་མཐའ་འདྲ་མི་འདྲ་ཞིག་སྒྲོ་བཏགས་ནས་བློས་བྱས་ནས་ཨ་ནི་རྟག་མཐའ་དང་ཆད་མཐའ་ལ་ཟག་བསྡད་དེ་ཡོད་རེད། རེད་བ། འདི་དག་དེ་འདྲའི་གི་བློ་གྲོས་ངན་པའི་གི་ལྟ་གྲུབ་ངན་པ་ཞིག་བཞག་ནས་རྟག་མཐའ་ཆད་མཐའ་ལ་ཟག་བསྡད་ཡོད་དེ་མཐོང་ནས་ཟེར། ད་པ་དེ་འདྲ་ཡོད་དེ་གནས་སྟངས་དེ་མཐོང་ནས། ཨ་ནི་བདག་གིས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་བརྗོད་པ་ཡིན། བརྗོད་པའི་ལུགས་ལྟར། དེ་ནི་ཁོང་ཚོ་གི་བཞེད་པའི་གི་བཞེད་ལུགས་ཀྱི་གཞན་གྱི་བཞེད་ཡུལ་གྱི་ལུགས་ལ། ཨ་ནི་ཅིག་ང་ཚོ་ཡིད་མི་ཆེས་དེ་ཡ། དེ་རིགས་ས་ཡ་དེ་བློ་དེ་དོར་དགོས་ཀྱི་འདུག་ཟེར་ལབ་ད། བདག་གིས་བརྗོད་པ་ཡི་གཞུང་ལུགས་རྣམས་དང་ཟེར་ནས་བདག་ཟེར་རེད་དེ། ད་ཐུགས་སུ་མ་ཆུད་པ་དེའི་ཕྱིར་སོ་སོ། ཨ་ནི་ཅིག་བློ་གྲོས་ངན་པའི་དེ་འོང་གི་སོ་སོ་གི་ལྟ་བ་ངན་པའི་གི་རྟག་མཐའ་ཆད་མཐའ་གི་སྒྲོ་བཏགས་མང་པོ་ཞིག་གི་ཐོག་ལ་གྲུབ་མཐའ་བཅིངས་བཞག་རེད་བ། དེ་དག་མཐོང་དེ་དེ་གི་མཐོང་ནས་ཁོང་ཚོ་གི་ད། སོ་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 གི་ལྟ་གྲུབ་གི་དེ་འདྲ་མི་འདྲ་ཞིག་གཞུང་ལུགས་འདྲ་མི་འདྲ་ཞིག་བརྗོད་ཡོད་ཡ་རེད་བ། དེ་ནང་བཞིན་ཞིག་བཟོ་ནས་གང་དུ་བཤད་བྱེད་ཡ། གཞན་ལུགས་གཞན་གཞུང་། ད་ལྟ་འདི་དེ་འདྲ་འདུག་འདུག་འདི་ག་རེ་བཤད་དེ་ཞིག་ལ། མགོན་པོ་ཀླུ་སྒྲུབ་ཀྱི་མཐའ་བྲལ་དབུ་མའི་ལྟ་བ་དེ་ཨ་ནི་ཅིག་དབྱིག་གཉེན་དང་ཕྱོགས་གླང་ལ་སོགས་པ་བཅོམ་ལྡན་འདས་ཀྱི་ཅིག་མདོ་སྡེ་ལ་ཐོས་པ་རྒྱ་ཆེན་པོ་དང་རྣམ་དཔྱོད་ཆེན་པོ་ཞེ་པོ་རེད་དེ་ཐུགས་སུ་ཆུད་དེ་ཡོད་མ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་མཐའ་བྲལ་དབུ་མའི་ལྟ་བ་ཐུགས་སུ་ཆུད་མཁན་དེ་སུ་རེད་ཟེར་ན། ཚེ་སྔ་མ་རྣམས་སུ་དང་དེ་འདྲའི་གི་ཅིག་སྟོང་ཉིད་ལྟ་བ་ལ་གོམས་པ་ཡག་པོ་ཡོད་ཡ་དང་མོས་པ་ཡག་པོ་ཡོད་ངེས་རེད་བ། ཨ་ནི་སྐལ་ལྡན་ལས་འཕྲོ་ཅན་དེ་ཅིག་གི་ཐུགས་སུ་ཆུད་འགྲོ་གི་ཡོད་རེད་ཟེར་དེ་བཤད་སོང་ཨ། རྐང་པ་དང་པོ་གཉིས་པོ་དེ། ད་རྐང་པ་ཕྱི་མ་གཉིས་ཀྱི་དེ་སྐད་ཆ་རྡོག་རྡོག་བཤད་ཡ་དེ་ག་རེ་བཤད་གི་ཡོད་རེད་ཟེར་ན། དེ་འདྲ་ཡིན་ཙང་། དབྱིག་གཉེན་དང་ཕྱོགས་གླང་ལ་སོགས་པའི་གི་དངོས་པོ་སྨྲ་བའི་གི་ལྟ་གྲུབ་དང་གྲུབ་མཐའ་འཛིན་མཁན་དེ་ཅིག་གི་ལྟ་བ་ངན་པ་དང་ལྟ་གྲུབ་ངན་པ་དེའི་དབང་གིས་སོ་སོ་གི་གཞུང་ལུགས་ནང་ལ་དཔེ་བཤད་བསྡད་ཡ་དེ་ཅིག་རེད་བ། བློས་གཏོང་བཟོ་ནས་བྱེད་དགོས་ཀྱི་རེད་མ་གཏོགས་ཁོང་ཚོ་གི་རྗེས་སུ་འབྲང་བ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་ཡོད་མ་རེད། རྣམ་གྲོལ་དོན་དུ་གཉེར་བ་ཞིག་གང་ཟག་ཡིན་ན་ཁོང་ཚོའི་གི་ལྟ་གྲུབ་དང་གཞུང་ལུགས་དེ་ཅིག་ཕར་བློས་བཏང་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བྱེད་ལ་ཕྱིན་ཅི་ལོག་མཐོང་ཟེར་ཚིག་འཕང་དགོས་ཡོད་རེད་ཟེར་གི་ད། དེ་ལྟར་བྱེད་བྱ་དེ་དེ་རྐང་པ་ཕྱི་མ་གཉིས་ཀྱིས་དེ་བཤད་དེ་གི་རེད་འདུག་ཁོང་ཚོ་ཐུགས་སུ་ཆུད་པར་མི་འགྱུར་བ་རྒྱུ་མཚན་དེའི་ཕྱིར་ན་ཁོང་ཚོ་གི་གྲུབ་མཐའི་ཚུལ་ལུགས། ཐེག་པ་དམན་པའི་གྲུབ་མཐའི་ཚུལ་ལུགས་ག་འདྲ་ཡོད་ཟེར་ན། རང་གི་བློ་གྲོས་ངན་པའི་བློ་ཡིས་ཕར་བཞག་ནས། རྟགས་འདྲ་འདྲ་མི་འདྲ་ཞིག་དཔེ་བཞག་འདུག་ཟེར། དེ་འདྲ་ཡིན་ཙང་འདི་དག་མཐོང་ནས་ཟེར། ད་དེ་འདྲའི་གི་གནས་ཚུལ་ཅིག་ཡིན་པ་མཐོང་ནས། ད་ཟླ་བ་གྲགས་པ་རང་གིས་ཟེར། བདག་ཟེར། ཟླ་བ་གྲགས་པ་བདག་ཉིད་ཀྱིས་གི་མགོན་པོ་ཀླུ་སྒྲུབ་ཀྱི་རྟགས་འགྲེལ་དུ་འཆད་ཚུལ་ཇི་ལྟ་བ་བཞིན་དུ་མར་གཏན་ལ་འབེབས་པའི་གི་གཞུང་ལུགས་འདི་ཟེར། གཞན་ལུགས་ཟེར་ན་ད་གིན་གོང་དུ་བཤད་དེ་ཡ། གཞན་ལུགས་ཁོང་ཚོ་གི་བཤད་རྒྱུ་ཡ་གི་གཞན་གཞུང་རེད་བ། འདི་ནང་བཞིན། གཞུང་ལུགས་འདི་ལས་གཞན་ལ་དགག་བློ་བྱ་བ་དོར་བར་བྱ་ཟེར། དེ་འདྲའི་གི་རྟགས་འགྲེལ་དང་གཞུང་ལུགས་དེ་དག་ལ་དགག་པ་དང་དེའི་ཐོག་ལ་ཕར་འཇུག་བསྡད་བྱས་དེ་དོར་བ་སོགས་བཀོད་འདུག་ཟེར། ད་དེ་ཡན་ཆད་བསྟན་བཅོས་ཇི་ལྟར་རྩོམ་པའི་ཚུལ་དེ་འགྲོ་སོང་། ད་ས་བཅད་བཞི་པ་བསྟན་བཅོས་རྩོམ་པའི་མཇུག་དགེ་བ་བསྔོ་ཡ་དེ་རེད་བ། ད་བསྟན་བཅོས་རྩོམ་པའི་མཇུག་དགེ་བ་བསྔོ་ཡ་དེ། སློབ་དཔོན་ཀླུ་སྒྲུབ་ལུགས་བཟང་ཉིད་ལ། བདག་གིས་བསོད་ནམས་ཕྱོགས་གཅིག་ཏུ། ཕྱག་བགྱིས་ཡོངས་གང་ཉོན་མོངས་སྐྱོན་ལྔ། དེ་ཀུན་བགྱིད་དཀའ་བའོ། སེམས་ཀྱི་སྒྲིབ་ལ་དེ་ཀུན་ནམ་འོག་དང་འདྲ། གང་ཞིག་ཐོབ་པ་འཇིག་རྟེན་མ་ལུས་དེ་ཉིད་རྟོགས་ནས། མྱུར་དུ་བདེ་གཤེགས་སར་འགྲིད་ཤོག་ཟེར་འདུག་བ། ད་ཐ་མ་གི་སྨོན་ལམ་དེ། ཨོ་ཡ། ད་ག་རེ་ཟེར་ན། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་གི་གྲུབ་མཐའི་ལུགས་བཟང་ད། སྙད་ཟེར་ན་བཤད་པའི་སྐད་ཆ་རེད་བ། གྲུབ་མཐའི་ལུགས་བཟང་དེ་བཤད་པའི་དེ་ལས། དཔལ་ལྡན་ཟླ་བ་གྲགས་ཀྱིས་བདག་གིས་གི་བསོད་ནམས། ད་གཙོ་བོ་གྲུབ་མཐའི་ལུགས་བཟང་། ཟབ་པ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་པ་ཟེར་དེ་ལ་ཕར་བཞག་ན་ཡག་ས་རེད་བསམ་སོང་འདུག་བ། གྲུབ་མཐའི་གི་ལུགས་བཟང་དེ་གི་ནང་ལོགས་ལས་གཙོ་བོ་ཟབ་མོའི་གི། ཟབ་མོའི་གི་ལམ་གྱི་རིམ་པ་རྣམ་གཞག་གཏན་ལ་ཕབ་པའི་བདག་གི་གི་བསོད་ནམས་དེ་གི། ག་འདྲ་ཟེར་ན། བསོད་ནམས་དེ། བསོད་ནམས་དེ་ལ་བརྟེན་ནས་ཟེར་ད། བསོད་ནམས་དེ་ལ་བརྟེན་ནས། ཨ་ནི། ཕྱོགས་ཀྱི་ནམ་མཁའི་མཐས་གཏུགས་པའི་གི། ཀུན་ལ་ཉེ་རིང་མེད་པར་ཁྱབ་པའི་བརྩེ་བ་སྙིང་རྗེ་དེ། དེ་ཅིག་ནམ་མཁའི་གི་གཟུགས་ལ་བཀོད་ནས་དེ་འདྲའི་གི་ནམ་མཁའི་གི་དབྱིངས་སུ། རེད་བ། དེའི་བསོད་ནམས་དེ་ཟླ་བའི་གི་གཟུགས་ནང་བཞིན་ཅིག་ཤར་ནས། དེ་ནས་འཇིག་རྟེན་ནང་གི་མི་ཤེས་མུན་པ་ཐམས་ཅད་ཕར་སེལ་བར་ཤོག་དཔེར་ན་ཟེར་བ། སྟོན་ཀའི་དུས་ཀྱི་ཨ་ནི་ནམ་མཁའ་ལ་ཟླ་བ་ཤར་ཡོད་དེ་ལ། དེའི་ཟླ་བའི་དེ་གི་འཇིག་རྟེན་ཁམས་ཀྱི་མུན་པ་ཐམས་ཅད་སེལ་འགྲོ་གི་རེད་བ། དཔེར་ན་སྟོན་ཀའི་དུས་ཀྱི་ནམ་མཁའ་དབྱིངས་སུ་ཟླ་བ་ཤར་གི་རེད་ལ། ཨ་ནི་ཟླ་བའི་དེ་གི་འོད་ཟེར་ནི་འཇིག་རྟེན་ཁམས་ཀྱི་མུན་པ་མཐའ་དག་ཇི་ལྟར་སེལ་བ། དེ་བཞིན་དུ། འགྲོ་བ་ཐམས་ཅད་ཉེ་རིང་མེད་པར་ཀུན་ལ་ཁྱབ་བསྡད་ཡག་གི་བརྩེ་བ་སྙིང་རྗེ་ཆེན་པོའི་ནམ་མཁའི་གི་དབྱིངས་སུ་དེ་ལ། ད་ལྟའི་གི་ཨ་ནི་ག་རེ་ཡིན་པ་ལྟ་ན་ཟབ་མོ་སྟོང་ཉིད་ལྟ་བ་གཏན་ལ་འབེབས་པའི་བསོད་ནམས་ཀྱི་ཟླ་བའི་གཟུགས་སུ་ཅིག་ཤར་ནས་འགྲོ་བའི་གི་དུས་གསུམ་ཉོན་མོངས་ཐམས་ཅད་ཀྱི་མུན་པ་ཐམས་ཅད་ཕར་སེལ་བར་ཤོག་ཟེར་ཡ་དེ་རེད་འདུག་ད་སྐད་ཆ་གཉིས་པ་དེ། རྒྱ་ཆེ་བའི་ལམ་གྱི་རིམ་པ་དེ། ད་རྒྱ་ཆེ་བའི་བྱང་ཆུབ་སེམས་སྦྱོང་ལ་བརྩོན་ནས་རྒྱ་ཆེ་བའི་གི་ལམ་གྱི་རིམ་པ་དེ་གཏན་ལ་འབེབས་པའི་བསོད་ནམས་དེ་ལ་བརྟེན་ནས། བསོད་ནམས་ཀྱི་ཚུར་ལ་འབེབས་པའི་སེམས་དེ་དཔེར་ན་སྦྲུལ་ཟེར་གྱི་དེ་ད་ག་སེ་ང་ཚོ་འཇིག་རྟེན་ན་སྦྲུལ་དེ་གོ་མི་བདེ་བ་ཅིག་དེ་སྦྲུལ་དེ་གི་ཕར་ཚད་ནས་ཀླུ་ཡི་རྒྱལ་པོ་དེ་ཀྱི་རེད་བ། ཀླུ་ཡི་རྒྱལ་པོ་དེ་ཀྱི་སོ་སོ་གི་སྦྲུལ་ཡི་སྡེ་ཁའི་ནང་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཞིག་ཡོད་རེད་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། བྱས་ཙང་ང་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཅི་འདྲ་ཟེར་ཀླུ་ཡི་རྒྱལ་པོ་ཁུར་གྱི་བསོད་ནམས་ལ་བརྟེན་ནས། གཞན་ལ་མེད་མཁན་དེ་ཁོ་རང་གི་བསོད་ནམས་ཞིག་རེད་བ། ཁོ་རང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་སྦྲུལ་ཡི་སྡེ་ཁའི་གི་དབུས་ཀྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་སྦྲུལ་ཁོ་རང་གི་ལས་དང་བསོད་ནམས་ཞིག་གི་ཐུན་མོང་མ་ཡིན་པའི་དེ་དེ་ལ་བརྟེན་བསྡད་ཀྱི་འཇུག་གི་ཡོད་རེད་བ། དེ་ཀླུ་ཡི་རྒྱལ་པོ་དེ་གྱི་སྦྲུལ་ཡི་སྡེ་ཁའི་གི་དབུས་ཀྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འདྲའི་སོ་སོའི་བསོད་ནམས་དེ་ལས་ཐོབ་འདུག་བ། དཔེ་དེ་ནང་བཞིན་ཞིག་བྱང་ཆུབ་སེམས་ལ་བརྩོན་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པའི་དེ་ལ་བརྟེན་ནས་རང་གི་གི་སེམས་ལ། རེད་བ། བསོད་ནམས་གང་ཐོབ་པ་དེ་ཟེར་ཡོད་ད། སྦྲུལ་གྱི་སྡེ་ཁའི་གི་དབུས་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཁོ་རང་གི་ལས་ཀྱི་དེ་ལས་གང་ཞིག་ཐོབ་འདུག་བ། དཔེ་དེ་ནང་བཞིན་སོ་སོ་གི་བསོད་ནམས་ཇི་ལྟར་ཐོབ་པ་དེ། འཇིག་རྟེན་མ་ལུས་པ། རེད་བ། དེ་ཉིད་རྟོགས་ནས་རིམ་པ་རིམ་པ་མཐར་ཕྱིན་ནས་ཡང་དག་པར་རྫོགས་པའི་སྐུ་ཟེར་ཡོན་ཏན་གྱི་སྐུ་ལྡན་གྱི་བླ་ན་མེད་པའི་གོ་འཕང་དེ་ཐོབ་པར་གྱུར་ཅིག་ཟེར་འདུག་བ། རེད་བ། མདོར་ན་ད་གོང་དུ་ད་གིན་བཤད་བསྡད་ཡ་དེ་རེད། ད་དེ་གི་མཇུག་ལེགས་པར་ཁྲིད་འགྲོ་རེད་འདུག་ད་འདི་གོ་དུ་དགོན་པ་ར་ས་གི་དེ་མི་ཚེ་བཞིན་པ་དེ་འདས་ན་ཁོ་མ་འོངས་པ། འཇམ་མགོན་བླ་མ་ཞལ་གྱིས་བཞེས་པ་བསྟན་པ་མཇལ་བ་ཀླུ་སྒྲུབ་ཡབ་སྲས་དང་འཇམ་མགོན་བླ་མའི་ཞལ་བསྟན་པ་མཇལ་བའི་རྟེན་འབྲེལ་གྱི་ཆེད་དུ་ཅིག་མ་འདས་ཀྱང་། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་མཆོག་ཟབ་མོ་དབུ་མ་མཐའ་བྲལ་རྟེན་འབྱུང་ལམ། མཐའ་གཉིས་སྤངས་ཏེ་སྟོན་པ་ལུང་བསྟན་བཞིན། ཇི་བཞིན་འགྲེལ་མཛད་འཕགས་མཆོག་ཀླུ་སྒྲུབ་ཞབས། དེ་ཡི་རིང་ལུགས་དམ་པ་འཕགས་བོད་ལས། དགོངས་པ་འགྲེལ་བ་མཁས་པའི་ལུགས་མང་ཡང་། ཡོངས་རྫོགས་འགྲེལ་མཛད་དཔལ་ལྡན་སངས་རྒྱས་བསྐྱངས། ཟླ་བའི་ཞལ་དང་ཞི་བ་ལྷ་ཡི་ལུགས་ཟེར་འདུག་དྲི་བའི་དབང་ཕྱུག་གསུམ་གྱི་བཞེད་པའི་སྐོར། གཅིག་ཏུ་དྲིལ་ནས་གནད་རྣམས་མཐར་ཕྱིན་པ། ཚིག་གསུམ་ཤན་པ་ལེགས་པར་བཤད་པ་ཡིས། ཐལ་འགྱུར་ལུགས་ཀྱི་དྲི་མ་མེད་པར་བྱེད་ཟེར་འདུག་ད་འཇམ་མགོན་བླ་མས་ཁོ་རང་པགས་པ་མཐོན་པོ་གི་གསུང་གི་འདུག་ཞོ་ཞོ་འདི་ན་ལུས་ཀྱང་མིང་ཞེས་ཀྱང་ཤིན་ཏུ་ཕྲ་བའི་རིགས་ལམ་མི་བཤད་ཅིང་། ཟབ་མོའི་དོན་ལ་སྐལ་བ་མེད་པ་རྣམས། རང་གིས་མ་རྟོགས་ལུས་ཀྱང་འདི་མེད་པ། མང་དུ་དྲིས་པའི་དྲི་མེད་ས་ཟེར་དུ། སྐལ་བཟང་འགའ་ལ་ཟབ་ལམ་གསལ་བྱེད་དུ། བདག་གི་སྐྱེ་བ་ཀུན་ཏུ་ལམ་གྱིས་ཀྱང་། འདི་དང་མི་འབྲལ་ཤིན་ཏུ་འབད་པར་བྱེད། ད་ཐ་མ་དེ། དེ་སྔ་བ་ལས་བྱུང་བའི་དགེ་བ་ཡིས། འགྲོ་ཀུན་ཟབ་མོའི་གནས་རྣམས་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྒྲིབ་པ་ལས་མེད་པ། རྟག་ཏུ་རྒྱལ་སྲས་རྒྱལ་བ་མཉེས་པར་ཤོག་ག་ས་འདི་དཔལ་ལྡན་ཟླ་བ་གྲགས་པའི་གི་ཐུན་མིན་ཇི་ལྟར་སྣང་བ། ད་ལྟ་འཇམ་མགོན་བླ་མ་ཙོང་ཁ་པའི་གི་ཐུན་མིན་ཇི་ལྟར་སྣང་བ། དེ་ནང་བཞིན་ཞིག་ད་སོ་སོ་གི་ད་ལོ་ཁ་ཤས་རིང་ལ་དེ་ཉན་བཤད་བཟོ་ཡ་དེ་དེ་ནང་བཞིན་ཤུགས་སོ་སོ་སྨོན་ལམ་རྒྱ་ཆེ་བ་རྒྱག་དགོས།